མགོ་ནས་བཤད་པ་དེ་བཤད་ཡིན་ཨ། སྐད་ཆ་ཞིབ་པོ་འདྲ་ཅིག་བཤད་ཡིན། དྲན་གོ་སོང་ན་ང་ཚོ་ཅིག་དགའ་ཤོས་རེད། ཨ་ཡ། ད་ཁྱེད་རྣམ་པ་གི་སྙིང་མ་ཨ་རུ་མ་རུ་ནས་དགའ་རོགས་ཅིག་ང་རེ་བ་དུ་ཡོད། ཨ་ཡ། ད་འདུག་སེ་ང་ཚོ་ག་ན་བཙལ་ཡོད་རེད་ཟེར་ནས་རྒས་ཤོར་ས་དེ་བཙལ་དེ་ཡོད་རེད་ལ་ཡ། དེ་ནི་མོ། བཀའ་དྲིན་ཆེ། ལག་སྐྱེས་རྗེས་མ་རྣམ་པ་ཚང་མ་ཚེ་རིང་ལོ་བརྒྱ་ཁ་དྲོ་ངོ་མ་ཅན་གི་ང་ལ་གོང་མོ་ག་ལ་གོང་ཚོ་བ་རྒྱུ་རེད། ད་ནི་གཙོ་ཆེ་ནོ་ཆེ་འདི་གཉིས་ཀ་སྒོ་རྒྱག་མི་ཉན་དང་ང་བྱ་བ་ཅིག་འགྲོ་དང་འགྲོ་བཞིན་པ་ལམ་ཁ་ནས་འགྲོ་སུ་ཡོད། དེ་ནི་དེ་དང་ལན་འདྲ་བྱུང་ཚར་དུས་ང་སྒོ་རྒྱག་སོང་ན་ར་ད་ཁྱེད་རྣམ་པ་ང་ཚོ་གཅིག་གཅིག་ངོ་ཤེས་མ་རེད་མ་གཏོགས་ང་འགྱོད་པ་མེད། མི་བྱུང་ངོ་མ་མི་བྱུང་། ངའི་ཁ་མིན་པ་དང་གི་ངོ་མ་ཅན་གི་ཤེས་གཉིས་ཁ་ཤས་ལྡིང་གི་ཟེར་ལེ་ཡིན། དེ་ཡིན་དུས་གཙོ་བོ་སྒོ་མི་རྒྱག་རྒྱུ་དེ་གལ་ཆེ་དུ་ཨ་ཙི་མ་དེ་ཡང་དེ་པ་ནི་རང་ལ་ངོ་མའི་སྒོར་མོ་གལ་ཆེ་ཟེར་ན་གོ་གལ་ཆེ་དུ་གོ་ངོ་མ་ང་འདི་ཁོ་མ་ནོ་མི་ཙེ་ཡོང་ན་དྲ་ཁྲི་ཅི་ཟུ་ན་ར་ཆུག་ཏུ། ང་འདི་ཕ་ཆེན་ད་ད་ཤིན་ཆོས་ང་ཁེ་རེ་ཕ་ཆེན་ངི་འདི་ནོ། ཁྱེད་རྣམ་པ་དེ་ཐད་གཏོང་བཟོ་ན་མི་ཤེས་ལྷ་ཁྲི་ས་ཉེ་མང་པོ་ཡོད། དེ་ཡིན་དུས་ང་ཡོང་ན་ཨ་འདུས་མི་ཤེས་མི་ཡིན་ན་ཙེ་ཡོང་ན་མི་ཤེས། དེ་ཡིན་དུས་དྲ་ཞིག་མ་འཕྲོད་ན་ཡོང་འདི་འགོ་ན་ར་ཐང་རེ་ལེ། དེ་འདྲ་རེད། སྒོར་མོ་ཟེར་དུ་སྒོར་མོ་ད་དང་འགྲོ་སོང་དུས་དགོས་པ་དེ་འདྲ་རེད། བཀའ་དྲིན་ཆེ། དུ་གཙོ་བོ་ནང་གཙོ་བོ་སྒོ་མོ་རྒྱག་དུ་རྒྱུ་དུ་གལ་ཆེ་དུ། ཁ་དྲོ་ཚེ་རིང་བཀའ་དྲིན་ཆེ། བྱ་བ་ལམ་འགྲོ། ཨ་ཡ་ད་ངས་གཏམ་རྒྱུད་དུ་འགོ་བཙུགས་ལེ། འགོ་བཙུགས་དུས་ལ་ཁ་ཚོན་འདྲ་ཞིག་ན་ངས་ཚུ་ཆི་རྒས་ཤོར་ས་དེ་ལྷག་དེ་ལ་ཡ་དེ་ནི་ངོ་མ་ཉེ་ཅི་ཉེ་ཅི་རི་དགའ་ཚ་མཚོ་དེ་ངོ་མ་ཅན་གི་ཁུ་དེ་ནི་བྱ་བ་ཅི་དང་ཅི་ལྟ་བུ་ཞིག་སྒྲུབ་དགོས་ན་ངོ་མ་རང་ཚུགས་ཤོར་བསྡད་པ་འདྲ་ཅི་ཅི་ཟེར་དགོས་རེད་གི་ད་ཅི། ཅི་ཟེར་དགོས་རེད་གོ། ཐ་ན་ཤ་དང་སྒོག་པ། དེ་གི་དེ་ཤི་ས་ཟེར་དགོས་རེད་ད་ང་ཚོས། དེ་ཅག་ག་འདི་ཡིན་མ་ཙམ་མི་ཤེས་ནི་མོ་གི་ས་འགྲོ་བ་དེ་འདྲ་ཅི་རེད་ཨ། དེ་འདྲ་གི་འདི་འདུན་པ་ཅོ་རེད། དེ་དེ་འདྲ་སུས་ནི་མོ་སྒོལ་པོ་སྒོལ་ཤུ་འོ་ས་དེ་ཙེ་དེ་ལ་ཡ། ཙེ་རེད་ལེ་རེད། སེམས་ཚོང་བ་གི་ཐེ་མོ་གི་ཤོ་ཨ། ཁྱེད་རྣམ་པ་གི་འདི་ཡིན་ཨ། དགའ་དགའ་སྤྲོ་སྤྲོ་ངོ་མྱང་གི་ཡིན། ང་གི་དགའ་དགའ་སྤྲོ་སྤྲོ་ངོ་ནི་བཤད་ཀྱི་ཡིན་ཨ། ཨ་རེད། དེ་ཚོ་ཅི་སྣང་བ་ཞིག་མོ་འདྲ་ཅིག་སྐད་ཆ་ཡང་ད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 ་འགྲོ་དེ་ཤེས་པོ་ར་ཞིག་ག་ལེ། བཀའ་དྲིན་ཆེ། ཚང་མ་ཁ་དྲོ། ཨོ་ཡ། དེ་རེད། དེ་ནི་དེ་ཡིན་དུས་དེ་ལ། དེ་ནི་མོ། ཅི་ཟེར་དགོས་རེད་གོ། ཨོ་ཡ་བཀའ་དྲིན་ཆེ་ཚེ་རིང་གི་ཚོ། དེ་ནི་སྒོལ་ཤུ་དུ་བཟོ་ཡི་དེ་རེད། དེ་ནི་ཤི་སོང་ད་ཚང་མ་མི་བོ་ད་ང་ཚོ་ཅི་ལེ་འགྲོ་ལི་དགའ་དུ། རྒྱུན་འགྲོ་ཟེར་དེ་ནི། དེ་གི་ད་མོ་གི་དགའ་ས་ད་ནི་ད་ད་ད་གི་བུ་རོ་པ་དུ་ད་ནི་ཨ་ཁུ་ད་ནི་ཚང་མ་སྒོལ་བོ་འོང་བའི་སྐབས་སུ། དེ་ནི་ད་ཁོ་གི་ཤོང་བོ་ཟེར་གི་ན་ཨ་ཁུ་ཟེར་གི་དེ་ཕུ་དེ་ཕི་ཁྲོད་དེ་ནི་ཁོ་ལ་དེ་ནི་ཅི་འདྲི་རེད་གོང་འདྲི་རེད་ཟེར་ནི་ཕི་ད་དུ་ད་མོ་གི་ལོ་རྒྱུས་དྲི་སོ་ས་འགི་སོང་ཟེར་ར་ཅི་མོ་གི་ཤི་ཐུབ་དུ་ཟེར། རྒྱུ་མཚན་ཅི་རེད་ཟེར་ན། ད་ཅི་ན་འདྲི་བ་གསར་པ་མེན་གྱི་མང་གི་ཉིན་ན་མནའ་མ་གསར་པ་མེན་གྱི་མང་གི་དེ་ཡིན་དུས། ངེད་ཚོ་ས་ནས་ཕ་ཡིན་ནི་གོ་བི་ཤི་གསར་པ་བཙལ་ཡོང་དུས་ཆུ་ནང་ལ། དེ་གཞན་ད་རེ་རྫིག་ཟེར་ནས་དཔེ་སྟངས་མ་འདྲ་ཞིག་དེ་ནས། དེ་འདྲ་ཞིག་ན་ད་ཁོ་ཚོ་གི་ཅི་ཟེར་ཁོ་མནའ་མ་གསར་པ་འདྲ་ཆུ་ནང་བཙལ་ཡོང་དུས་ག་ལ་ཟེར་བུ་ཧེ་པ། ད་དེ་རིགས་ཁ་ཉན་མ་ཙམ་དེ་རིགས་ཆེ་ག་ཆེ་བའི་དུས་ཚོད་ཅི་རེད་གོ། ཁ་སང་གི་ཁ་སང་མང་གི་སེམས་ཚོང་བ་ཐེ་མོ་ག་ཁ་སང་གི་ཟེར་ན་ང་ཚོས་དེ་རིང་འགོ་བཙུགས་ཤིག་ག་ནང་ང་ངས་ཁྱེད་རྣམ་པ་ཆེས་འཇུན་ཐག་དེ་ཡག་པོ་ཅིག་ཤེས་འོང་། དེ་ག་རེ་མ་གཏོགས་ཁ་ཚ་དེ་ང་ཚོ་སྐར་མ་100་རེ་རེད་གོ། ཁྱེད་ཚོ་གི་མྱོང་སང་གི་དུ་གོ་མི་ཐུབ། ངས་བཤད་སང་གི་དུ་བཤད་མི་ཐུབ། སྐར་མ་གྲངས་རེད་པུ་ཁ་ཟེར། དེ་ནས་ཁ་སང་མེད་ན་ཁ་སང་གི་ཟེར་མ་འདོད་ཨ་ཁྱེད་ཚོ་ཆ་རེད་གི། ཤིན་ཙ་པུ་ཁ་ལ་ཟེར། ཕ་ཆེན་ད་ཅིག་ཡིག་ལང་ལེ་པོ་ནར་ཅིག་འགྲོ་ཅི་ས་ཨང་གི་གོ། ཨ་ཡ། ད་རེད། མེ་ཡོ་ཁ་སི། དེ་ནས་དེ་སྔ་མ་དེ་ད་བཟོ་ཡི་ད་རེད། དེ་ནས་འདི་རེད་སོང་སི། དེ་ནས་ཅི་ཟེར་དགོས་རེད་གོ། དེ་འདྲ་བཟོ་ནས་ད་ཅི་ཡང་གི་དེ་འདྲ་ཅི་དྲན་ཡོང་སང་གི་ད་ན་དེ་ནས་ཁོ་ཆོ་གི་ནང་མོ་ཅི་འདྲ་རེད་གོང་འདྲ་རེད་ཟེར་ནས་དེ་ནས་ཨ་ཁུ་ལོ་ཅི་དྲིས་ཡོང་སང་གི་ཨ། དེ་དྲི་བའི་སྐབས་སུ་ད་དགོང་དག་ཤི་ང་འདི་མོ་ཅིག་ཉུས་སོང་གི་དེ་མི་ལེན་ཆོག་མི་ལེན་ཅི་ཡིན་ཨ། དེ་རེད། དེ་ནས་ད་ཟེར་ད་རེད། དེ་ནས་མོ་གི་འདི་རེད་དེ་ཟེར་ཅི་ཡང་གི་འདི། ད་མུ་ཏིག་དེ་ཟེར་འོ་ད་ད་དྲི་ཟིན་གི་ལེ། ད་མོ་ཅི་ཟེར་གི་རེད་གི། ད་འགྲོ་ས་ལང་ག་ནི་ད་ལང་ཕུ་གི་རེད་ལེ། ད་ད་དྲི་ལེ་ཡིན་གྱི་རེད་སང་ནི་མོ་གི་ཤེས་བྱུང་ཟེར། དྲི་དེ་ཟེར་དེ་ད་དྲི་ཚ་ཚུལ་རྫིས་ག་ལེ་འདྲ་རེད་ནི་དེ་ནི་ཁོ་རེད། དེ་ནི་བུ་དེ་རེད། དེ་ནི་ད་གི་ནང་མོ་རེད། དེ་ནི་ད་དྲི་ཚང་མ་ཚུལ་བཙལ་བྱུང་ཟེར། ཅི་ད་ཅི་ཟེར་གི་རེད་གོ། མོ་གི་དེ་ཅི་ནང་གི་མ་འདྲ་པ་འདྲ་ཅི། ད་ཐང་ལ་ངོ་མ་དགའ་དགའ་ཡོད་ཟེར། སོ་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 ཟེར་མ་ཚ་ཐོང་ལ་མ་ཚ་ཡོག་མ་ཅི་ད་སོ་དོ་ད་སོ་ད་སོ་དོ་ད་སོ་ཟེར་ཡོག་ནི་སོ་ད་ཅི། ཕི་ཏིའི་འདོན་ཅི་ངོ་འདུག་ཅི་འཇི་དེ་ཨང་གི་གོ་སང་ཟིན་འདྲ་ཅི། ད་ཤ་ཚ་མོ་གི་ངོ་མ་རྒས་ཤོས་གི་བཟོ་འདྲ་སྐད་ཆ་བཤད་གི་བཟོ་འདྲ་ད་ད་སོང་ཡག་པོ་ཅི་རེད་གི་རེད། མོ་ཅི་ཐེངས་མ་དང་པོ་ཡིན་ན་བཙལ་འོང་རེད། དེ་ནས་ད་སོང་གི་ནང་ཅི་ཡོང་ད་ཅི་རེད་ལ་ཡ། དེ་ལྟ་བུའི་སྐབས་སུ་ཡིན་ན་འདྲ་ཅི་ཁོང་གཉིས་སྐད་ཆ་འདྲ་འགའ་བཤད་ཚར་རྒྱ་ནི། ཅི་ཨ་ཁུ་དེ་ན་ཅི་འཇིབ་ཨེ་ཐི་གོ་སང་ཅི་འདྲ་ཅི། དེ་ནས་ཅི་མ་རྒན་དེ་ན་གོ་ཅི་འཇིབ་ཨེ་ཐི་གོ་སང་ཅི་འདྲ་གི་མོ་ཚོར་སྣང་དེ་འདྲ་བཙལ་བྱུང་ཟེར། དེ་ཡིན་ན་ར་ད་ཁག་ཡོད་ཀྱི་མ་རེད་ཟེར། ཁོ་སྐད་ཆ་དྲང་པོ་བཤད་ཡོད་ཀྱི་རེད། ཅི་ན་ཁོ་གཉིས་ཅི་ཟེར་དགོས་རེད་གོ། ངོ་མ་དགའ་པོ་ཨེ་ཡོད་ཟེར་ན་དགའ་པོ་རེད། མོ་གི་དགའ་པོ་རེད། བུ་ཤི་ཕ་མ་གཅིག་གི་བུ་རྒྱུད་རེད། ད་ན་ཤི་རེ་དགའ་པོ་ཨེ་རེད་ཟེར་གི་ན་ཡང་ཟེར་ཐག་ཆོད་མ་རེད། གཉེན་སྒྲིག་སྤོང་ཡིན་ནི་ལོང་ཡོད་མ་སྟོན་མོ་ནི་རྒྱ་ཡོད་མ་ད་དགའ་ས་འདྲ་ཅི་རེད་འདུག་རེད་ལེ། དེ་ཡིན་དུས་ང་ར་གཅིག་ཆོག་ས་ལ་དགའ་སོ་ཟེར་ན་དགའ་པོ་ཟེར་གྱི་ད་ནི་ཅི་ཟེར་དགོས་རེད། ངོ་མ་ཕན་ཚུན་གཉིས་ཀ་གི་ཉེ་རིགས་ཤེས་ཀྱི་རེད། སྡེ་ཚོ་བ་ཤེས་ཀྱི་རེད། སུ་ཡིན་ན་ཤེས་ཀྱི་ས་ཀྱི་རེད། དེའི་ཁ་ལ་ཅི་ཟེར་དགོས། དེ་ནི་སྟོན་མོ་རྒྱས་ཡ་རྒྱ་སོང་གི་ཤེས་ཀྱི་རེད། མ་རྒྱ་སོང་གི་སྲིད་ཀྱི་རེད། དེ་འདྲའི་བཟོ་ཡི་དང་དེ་ནི་བུ་ཤིང་ཡང་ཡོད་ཀྱི། དེ་ནི་གཉེན་སྒྲིག་སྤོང་ཡང་ལེན་ཚར་ཡོད་པ། ད་དེ་ལ་ཅི་ཟེར་དགོས་རེད་གོ། དགའ་པོ་ཟེར་ཟེར་ན་ཟེར་ཆོག་གི་རེད་དྲན་ནི་མ་གཏོགས་དེ་མེད་མི་གི་ད་དགའ་ས་ཟེར་དགོས་ཀྱི་རེད་དྲན་ནི། ད་ལྟ་དེ་ཡིན་ན་སྟོན་མོ་རྒྱ་ཡོད་མ་རེད་ལེ། ད་དགའ་ས་འདྲ་ཅིག་རེད། དེ་ཡིན་དུས་ཨོ་ད་ཁོ་གི་སྐད་ཆ་དེ་ཚང་མ་དྲང་བཤད་བཟོས་ཡོད་ས་རེད། དེ་ནས་མོ་ད་དགའ་ས་འདྲ་ཅིག་རེད་བརྫིས་ཡོད་ས་རེད། ད་ཁོང་ཚོ་འཇུ་ལེ་ཡིན་ན་ཡང་ཁ་མང་གི་མོ་གི་དྲན་སོ་ཤི་གཏོང་འདུག་བུ་མོ་ཡར་འགྲོ་རང་མོ་ག་ལེ་ཡ། མོ་གི་དེ་དྲན་སོ་འགའ་སང་གི་དྲན་འགའ་སང་མང་གི་ཟེར་ན། དེ་རེད་ཨ། ཁྱེད་ཚོ་ཚང་མ་གི་དེ་ཅིག་ཤོག་ཨ། ཅི་ཟེར་དགོས་རེད་གོ། དེ་ཅིག་ཤོག་ཨ། ཐལ་མོ་སྦྱོར་ཤོག་ཨ། དྲན་འགའ་སང་མང་ཟེར་ན། བཀའ་དྲིན་ཆེ། ད་དེ་པ་ནི་ང་གཏམ་རྒྱུད་བཤད་དུས་ཁྱེད་རྣམ་པ་གི་ང་ལ་ཡི་གེ་བྱེད་མ་འོང་རོགས་ཨ། དགུང་ལོ་20་དགུང་མ་ཚིག་གཅིག་མ་གཏོགས་བཤད་ཀྱི་མེད། ཡ། ད་དྲན་འགོག་ཐིག་གཅིག་རེད། ཁྱེད་ད་འགྱུར་ནང་རྒྱ་ཡིན་འདྲ་ཤ་དེ་ལྷ་རིན་པོ་ཆེ་ཡིན་ལ་ངས་ར་ཤེས་མ་དེ། གོང་ད་ཅུང་འགི་གི་མ་ད་མེད་མི་ཤེས་རེད། ད་དྲན་འགོག་པ་དེ་འགྱུར་ནང་། རྒྱ་ཡིན་འདྲ་ཚ་པོ་མ་ཤ་སོང་ད་ཅི་རེད་རེད་མི་ཤེས་གོ། ཡ། ད་རེད། དེ་ནས་ད་བཟོ་ཡི་ད་རེད། དེ་ནས་ད་རེད་སོང་སོ། ད་རེད་འགྲོ་ད་རེད། དེ་ནས་འོ་ཡ་མེ་ཡོ་ཁ་སེ། དེ་ནས་མོ་གཅིག་ནང་གི་འཇབ་སོང་ད་ནང་མ་བུ་མོ་ཡར་འགྲོ་ཧ་ལས་པ་བྱོས་སོ། ད་འཇི་ན་ཁ་ཡོད་ཀྱི་མ་རེད། ཁོ་གི་སྐད་ཆ་དྲང་པོ་བཤད་ཡོད་ཀྱི་རེད། དེ་ཡིན་དུས་ཁ་ཡོད་ཀྱི་མ་རེད་དྲན་སོ། དེ་ནས་ཅི་ད་དེའི་སྔོན་ལ་ངེད་ཚོ་གི་མནའ་མ་ཟེར་འདྲ་ད་ངེད་ཚོ་གི་ཅི་སྒྲོལ་མ་སོ་མཐོང་འདི་ཟེར་འདྲ་ཡོད་ད། ཅི་ཨ་ད་བུ་མོ་ཁྱོད་ཅ་མཐོང་ཡ་རེད་ཨེ་ཐིག་གོ། ད་ཁྱོད་རྒྱག་ཨེ་ཐིག་གོ་ཟེར་འདྲ་ད་མནའ་མ་ཟེར་དུ་མེད་མི་འདྲ་ཅི་བུ་མོ་འདྲ་ཟེར་འདི་མི་འདྲ་ཅི། ད་ད་སྣང་ལས་ན་ཡང་དེ་འདྲ་ཅི་རེད་ཐེ་ཟེར། ཡང་ད་གོང་ད་ཅུང་མོ་རྒྱག་དེ་མཚན་དེ་ད་རྒྱག་རྒྱག་ས་དེ་ལས་ཡང་ཚིག་ཚིག་ས་དེ་ལས་ཟ་མ་གི་རྒྱག་ཅི་ཟེར་གི་རེད་གོ། ངོ་མ་དགོས་པའི་ཟ་མ་འདུག་མཉམ་གཅིག་ཏུ་པག་ནི་ཟ་ཆེན་རེད། ད་ནི་ད་མོ་གི་ཟ་མ་གི་རྒྱག་ཁ་ཚ་མོ་ནི་བཟོས་ཏེ། དྲི་མ་བཙོག་པ་ཆེན་ནི་བཟོས་ཏེ་གོང་ད་ཅུང་ཕོ་བ་ཚ་ཟིན་ནི་བཟོས་ཏེ་དེ་ནས་ཤུ་ཟིན་ནི་བཟོས་ཏེ་ཁ་ངོ་མ་པོ་རེ་ཟིན་ནི་རེད་དེ། རྒྱག་དེ་མཚན་དེ་ཟེར་བ་ཟེར་ས་ཡོད་སི་ལ་ཡ། ཨ་ལ་ད་རྩེད་མོ་ཟེར་ཡིན་གོ། དེ་རྒྱག་དེ་མཚན་དེ་ཟེར་ནི་དེ་མོ། ད་རྫིས་ད་ན། དེའི་ནང་གི་ར་འཇི་དེ་སོང་མོ་གི་རེད་ད་ཚི་འདྲ་ཞིག་ན། ད་ནི་གོང་ད་ཆུང་ད་གོང་ཚ་སྒོར་བུ་ནི་འགྲོ་ཡི་གྲོང་མ་ལེ། བཀའ་དྲིན་ཆེ། ཁྱེད་རྣམས་ཉི་མ་ཨ་རུ་མ་གྲོང་མ་ནས་ག་ར་ད་ནི་ང་འཇུག་པ་སུ་ཤེས་འགྲོ། ད་རེད། དེ་ནས་དེ་ཡིན་དུས་དེ་ནས་ད་ཁོང་ཚོ་ནང་ཁོང་ཚོ་དེ་རྩེ་ཡོང་ས་ཨ། རྩེ་ཡོང་ད་རེད། དེ་ནས་དེ་སྔ་མ་དེ་ལ་དེ་ཡོང་། ད་ཅི་ཟེར་གོ་དེ་འདྲི་གི་འགྲོ་ཧོང་གཅིག་ནང་དུ་ན་དགའ་ཟིན་ད་རོགས་པ་ཡོང་ཡོད་རེད། མོ་ཡོད་རེད། དེ་ནས་ད་ལྟ་དགའ་ས་དོ་རེད་ད་བཟོ་ད་འདུག་གི་ལ་ཟིན་རང་ཧོང་འདུག་ད་རེད། ད་ཤ་ཚ་མོ་གི་ད་ངོ་མ་ཅན་གི་ངོ་མི་ངོ་མ་དགོས་དེ་ལ་ད་ཅི་ཟེར་གི་མོ་དགའ་ས་དགའ་དགའ་ཅི་བཟོ་དེ་ཉེར་ད་སོང་ཅི་ཅི་ཅི་བཟོ་ད་མོ་དགའ་དགའ་ཤི་ཤི་ནི་གི་ངོ་མ་ཁ་ནང་ལོང་ད་འདུག་ཚེ་ཟ་མ་ཡག་མོ་ཞིག་ངོ་མ་དགོས་དུ་ཕག་རྒྱག་ཟིག་ཟ་མ་སྣེ་གཅིག་རོགས་མ་རེད་ལེ་མོ། སྣེ་གཅིག་རོགས་ཡོད་མ་ད་ཡིན་དུས་ད་ཟ་མ་འདྲ་ཟ་གི་དེ་ཟེར་ནས་ཁོང་ཚོ་ཟ་མ་འདྲ་ཟ་ཞིག་བཟོས། མགྲོན་ཁང་ནང་ནས་ཅིག་ད་ཅི་ཟེར་ཁོ་ཚོ་གི་དེའི་སྔོན་ནས་ཟ་མ་སུས་ག་ཇི་ཟ་ཁ་བདེ་བོ་ཡོད་ལང་མོ་ད་ཁ་ཚོ་ཐོང་ཐོང་ག་རེ་ཞིག་བསྡད་སོང་དེ་དེ་ལས་ད་དེ་འདྲ་འདྲ་ཚུགས་ཡོད། ད་ཁྱེད་འདྲ་གི་དེ་འདྲ་ཟ་བཞིན་འདྲ་ཚུགས་བསྡད་ཟིན་ཡིན། དེ་འདུས་པའི་སྐབས་སུ། དེ་སྔ་མ་དེ་ལ་འོང་ཅི་ཟེར་གོ་མོ་རང་གི་དགའ་ས་དེ་དང་ནི་གྲོགས་པོ་དེ་གཉིས་ད་ནང་དུ་ནང་ཡིན་ནི་ཅི་མོ་གི་དགའ་ས་དེ་གི་ཆུང་ར་གྲོགས་མོ་མཐོང་དུ་ལས་ཡ་ཡང་ཆུང་ར་མཐོང་ནི་ཅི་ཟེར་གོ་དེ་འདྲ་བསྡད་ཐི་ཟེར། དེ་འདྲའི་འདྲ་རྫིས་འདུག་འདུག་དེར་དེ་རྫ་རྫ་ངང་དེ་ཏག་ཏག་སྒོ་ཆོ་དྲ་དྲ་ནས་གྲང་མོ་གདོང་ཤོག་ཟེར་ད་སྒོ་གདོང་མ་ལས། དེ་ནས་སྒོ་གདོང་དེར་སྒོ་བ་ཅིག་ཤེས་ཟེར་སྒོ་བ་ཤེས་འོང་དེར་དེ་ནས་བུ་གཉིས་བཙལ་དེ་འགའ་ཟེར། དེ་ནས་བུ་གཉིས་བཙལ་དོ་དེར་བུ་གཅིག་དེ་ནི་ཁོ་རང་གི་ཅི་ཟེར་གོ་ད། རྒྱག་ཟེར་ན་ཀི་གི་ཟེར་གི་ལས་བཀའ་དྲིན་ཆེ། ཁ་དྲོ་ཚེ་རིང་གི་མ་ལགས་ཅི་རྗེས་བཀའ་དྲིན་ཆེ། ཨ་བྱ་བ་ལམ་འགྲོ་ཁྱེད་རྣམ་པ་བཀའ་དྲིན་དུང་བུལ་ཏོ་ཀིར་བཟོ་བ་རོ། དེ་ནས། ཅི་ཟེར་གོ་ར་གོ་འདི་རེད་སོང་ཟེར། ཅན་གོ་ཁོ་གི་ཀི་ཀི་འདྲ་བ་རེད་དེ་འགའ་ཟེར། ཅི་དེ་ནི་ད་ཁོ་གི་གྲོགས་པོ་ད་ནི་ཀི་ཀི་གི་གྲོགས་པོ་ད་ཁོ་ཚོ་གི་ཕ་ཡུལ་གྱི་པ་གི་ཉ་དེ་འདྲ་རེད་འགའ་ཟེར། དེ་གཉིས་བཙལ་འོང་ད་རེད། ཕེ་ད་ཅི་ཟེར་གོ་ར་ཕེ་ད་ཚ་ཡིན་ན་ཡང་ད་ངོ་མ་ངོ་མ་དགོས་དུས་ད་དེ་སོང་གི་ཕུ་བོ་དེ་ཅི་ཟེར་གོ་ར་གོ། ང་ལ་ཡང་སེམས་ཕངས་ཟེར་ན་ཅི་ཟེར་རེད་གོ། ད་ངས་དེ་ལན་མི་བརྗེད་ཀྱི་ཡིན་ཨ། དེ་འདྲ་རེད། དེ་ནས་དེ་སྔ་མ་དེ་ལ་དེ་ཟེར་དང་རེད་འདི་རེད་སོང་སོ་ཅི་ཟེར་གོ་རེད་གོ། དེ་གི་དེ་ཕོ་དེ་ཡག་རྩེ་འོང་ལེ་འདོད་ནས་གི་ངུ་མི་དགོས་དུས་ད་མོ་ནང་མི་ཟ་པ་རེད། ཁོ་ནུ་བོ་གི་ཆེས་དགའ་ས་གི་ད་བུད་མེད་རེད། མཛེས་མ་ཡང་ཡོད་ཀྱི་རེད། ག་ན་ཡིན་ན་ཡོད་རེད། ད་ནི་བཤད་ཡ་སྔོན་གི་ལས་དབང་གི་རང་རང་སོ་སོ་ཐུག་སོང་ཟིག་གི་དགའ་ས་རེད་ཡོད་རེད། དེ་ལ་ཅིག་ཁ་ཁ་ངུ་སིང་ལ་བཟོ་གི་ཀྲུ་ཀྲུ་འདྲ་ཞིག་ཡོད་རེད། ད་ནི་དོང་ནས་ཡག་རྩེ་འོང་ན་འདྲ་བཟོ་གཉིས་དོང་ནས་མོ་འདྲ་བཟོ་གཉིས་དོང་ག་ཤོག་བཟོ་ད་རེད་ལེ། དེ་འདྲའི་ཡ་བ་བཟོ་ད་ནི་ཡག་ཟེ་ཐ་སེ་ཡག་སོང་ཐི་སེ། དེ་ཡང་འདུག་ས་དེ་ཡག་དེ་ཐི་སེ། དེ་ཕྱི་སོང་ནས་བུ་རྩེ་འོང་ད་ཧིང་ནས་ཧིང་ནས་བཟོ་དོང་ནས་ཨ་རོ་ཡང་མཐོང་དེ་འོ་ས་ད་ནི་ཡག་རྩེ་འོང་། ཨ་ཡི་སེ། ད་ཡག་རྩེ་འོ་དེ་ཕོ་དེ་ཡ་རྒྱ་དེ་ཡག་འདུག་ཚ་ད་ར་ཕྱི་དོང་ཡིན་ན་ཁོ་ར་ས་ནས་ཅི་ན་མྱི་རྒན་པ་ནང་ཡག་རྩེ་གི་དེ་ནང་ནས་མྱི་ཆེ་ཤོས་ནང་དེ་ཡག་མཐོ་ས་འདྲ་ཅིག་ཡག་ཅིག་དང་གུས་ཞབས་ལ་སོགས་པ་དགའ་ཅིག་དེ་འདྲ་ཅིག་ཡིན་ད་ས། ཨ་ད་དེ་དེ་ཕོ་རེ་ཡ་ནང་ཡག་འདུག་ཟེར་བ་ག་འདྲ་འདི་ཕ་རེ་ཡ་ནང་ཡག་འདུག་ཟེར་བ་ག་འདྲ་དེ་འདྲ་བཟོ་དགོས་སོ་དེ་བཟོ་ཡི་ད་ནས། ཨའི་ཕོ་བོ་དེ་ཡང་ནང་འདུག་ཚར་ད་ནས། དེ་སྔ་མ་དེ་ལ། ཁོ་རང་འདུག་ཅི་ཅི་བཟོས་དེ་ཅི་ད་རོགས་པ་གྲོགས་པོ་ཅོ་མ་ལེ་ད་འདུག་ཅི་བཟོ་ད་ཨ་ཡི་ང་མི་འདུག་པ། ང་མི་འདུག་མི་འདུག་ཁྱོད་བསྡད་ན་དགའ་གི་རེད་པ། ཁྱོད་ད་ངས་ཚོ་ཅི་ཟེར་གོ་ར་གོ་ཡོད་ཡོད་མེད་མེད་གི་ད་བུ། གཅིག་ན་ཤེས་ལོ་ཡ་མ་གཉིས་ན་རྒྱུ་ཆེ་བོ་གསུམ་ན་ཅི་ཟེར་གོ་ར་ད། ཀླད་པ་འཁོར་ཤོར་དུས་ནས་ཁོ་རང་གི་ཅི་ཟེར་གོ་གཞན་དག་ལྟ་བུ་ད། རྒྱག་ཟེར་ན་ལོ་བ་ཡིན་རེད་དོ་རེད་ལ་ཡ། འོ་ད་དེ་འདྲའི་གི་ཁྱོད་ཅི་ཟེར་གོ་ར་ནག་མོ་རེད། ཁྱོད་ནི་འདུག་གི་ཅི་རེད་པ། ཁྱོད་ངས་ཚོ་ཅི་ཟེར་གོ་ར་ད་ཕུ་བོའི་སྒོ་མཐོང་མཐོང་ཁྱོད་འདུག་གི་ཅི་རེད། ཨ་ཡེ་ང་འདུག་ཕ་གི་མ་རེད་ཟེར་ཡིན་མོ་ལ་ད་ནི། ཧ་ལས་པ་ཧང་སང་བ་གི་ད་ཅི་ཟེར་གོ་ར་གོ་སེམས་ལ་མི་བ་རྒྱག་གི་སྐད་ཆ་བཤད་ནས་གཉིད་ཆུ་བཟོ་ནས་སྐད་ཆ་མང་པོ་ཅིག་བཤད་ཐེ་ཟེར་མོ་ལ། ཁྱེད་ཡོང་ན་ཡང་ཁྱོད་ཅིག་མ་རྫིག་མོ་བསྡད་བསྡད་སོ། འདུག་ཏུ་བཟུང་ད། དེ་ནས་ཡང་ཧ་ཧ་ཟེར་ཡང་དགོད་ཤོར། ད་ཁྱོད་དང་ཁྱོད་ལྟ་བུ་ཅི་ད་ངེད་ཚོ་ཅི་ཟེར་གོ་ར་གོ་ད། ད་ངེད་ཚོ་གི་ད་ཁོ་གི་གྲོགས་པོ་རེད་དོ་མ་རེད། གྲོགས་པོ་རེད་དོ་ལེ་ད་དེ་འདྲ་ཅིག་ལ་ཁྱོད་ར་ཞིག་ཐུག་འོང་གི་ད་བསོད་ནམས་རེད་ཟེར་ག་འདྲ་ཟེར་ན་བསོད་ནམས་ཟེར་ནས་ཡང་དགོད་ཤོར་ནས་ད་གང་ལྟར་ཀྱང་ཁྱོད་ལོ་ཟིག་ཅི་མ་རེད་ཆེན་པོ་བཤད་ནས་ད་འདོད་ཅི་ཟེར་གོ་བཟའ་ལྷུང་དོ་ཁ་ཤས་ཡོང་དེ་འདྲ་རེད། དེ་ནས་ཁྱོད་ནང་མི་བདུད་མོ་མཐའ་མོ་ཡོད་རེད། ཁོང་ཚོ་སྤུན་འདྲ་ཞིག་ན་ད་ནམ་མཁའ་ལྟ་བུ་ཡིན། ཁྱོད་ས་གི་ལྟ་བུ་རེད་ཆེན་པོ་ཟེར་ནས་ཧ་ལས་པ་གི་གཉིད་ཆུ་གྲང་མོ་བཟོ་དུ་ཟེར། བཟོ་ལེ་ཡིན་ན་ཡང་མོ་གི་ཅི་ཟེར་གོ་ར་གོ་གུས་ཞབས་དང་ལྡན་པ་ངང་ནས་ད་དེ་གཉིས་ལ་ཅ་རེ་ལུས་ཀྱི་དང་། དེ་དེ་གཉིས་འཛིན་འཛིན་བཟོ་ངོ་མ་དགོད་ཀྱི་མེད་ན་དགོད་ཀྱི་ཨང་གི་བརྩི་གི་མེད་ན་བརྩི་གི་ཨང་གི་ད་འདི་ཡོད་པ་དེ་འདྲ་ཅིག་ཡིན་ཟེར། དེ་བཟོ་ཡི་ད་རེད། དེ་ནས་དེ་བཟོ་ཡི་ད་རེད། དེ་འདྲ་ཞིག་ན་མོ་འདུག་གི་ཟིག་རྒྱུ་མཚན་ཅི་ཡིན་ཟེར་ན་མོ་རང་དུ་ངོ་མ་ཅན་གི་དགའ་ས་དེ་ལ་ཤ་གསོན་རུས་པའི་སྟེང་ནས་མོ་དགའ་ཡོད་པའི་རྒྱུ་མཚན་དེ་གི་ད་འདི་དེའི་ཉེ་རེ་ཅི་རེད། འདི་ཉེ་རེ་ཅི་རེད། ད་ཁོ་རང་གི་དཔོན་ཆེ་ཡ་མ་རེད་ལ་ཡ། དེ་ནས་ཁོ་རང་གི་གྲོགས་པོ་རེད། དེ་ཡིན་དུས་མོ་ལ་ཅི་བརྫིས་ན་ཁུ་དགོས་ཀྱི་རེད། འདི་འདི་སོང་གི་ཉེ་རྩ་དགོས་ཀྱི་ཅི་རེད་བསམ་ནས། བརྩི་བཀུར་དང་ལེན་བཟོ་དགོས་པ་ཅི་རེད་བསམ་ནས་མོ་ང་གི་རྩིས་ཟིན་མ་གཏོགས་གི། ཅི་ན་ཅི་ཟེར་གོ་མོ་རང་གི་ཚུར་རང་ཤུར་བསམ་མནོ་གཏོང་དགོས་ན། ཁོང་ཚོ་འདྲ་ཞིག་ན་ཅི་ཟེར་གོ་ད་ཆ་རེ་ན་རུས་མཐོན་པོ་ཟེར་ནས་ཧ་ལས་པ་གི་གཉིས་ཟེར་གཉིས་ར་ད་སོང་གི་རུས་མཐོན་པོ་ཡིན་རེད་ཟེར་ནས་ཡོད་རེད་ལ་ཡ། ཆ་རེ་ན་ཅི་ཟེར་གོ་ར་གོ་དཔོན་པོ་དཔོན་རྒྱུད་སོང་གི་རེད་ཟེར་ནས་ཡོད་རེད། ཆ་རེ་ན་བླ་མ་བླ་རྒྱུད་སོང་རེད་ཟེར་ནས་ཡོད་རེད། ཆ་རེ་ན་ཕྱུག་པོ་ཕྱུག་རྒྱུད་སོང་རེད་ཟེར་ནས་ད་ཡོད་རེད་ལ་ཡ། དེ་ནས་མཐོན་པོ་ཆ་རེ་རུས་པ་ཡག་པོ་དེ་འདྲ་རེད། ད་ནི་ད་ང་རང་ཉིད་འདྲ་ཞིག་ཁྱིམ་ཚང་ནང་ན་ངོ་མ། བླ་ཆེན་མ་རེད་བཤད་འདོད་མེད་དུ་བླ་མ་བླ་རྒྱུད་དུ་ཆེས་ཡག་ཤོས་ཡིན་གྱི་རེད་དྲན་འདུག་ངོ་མ། བླ་མ་བླ་རྒྱུད་ཆེས་ཡག་ཤོས་ཡིན་གྱི་རེད་དྲན་འདུག་དེ་ནས་ཁོ་ཚོ་འདྲ་ཞིག་ན་བླ་མ་བླ་རྒྱུད་གི་ན་བླ་རྒྱུད་ཡོད་མོ། དེ་ནས་ཅི་ཟེར་གོ་ར་ཐོབ་གོ་ས་གི་ན་ཐོབ་གོ་ས་ཡོད་མོ། ཤེས་རིག་ཡོན་ཏན་གི་ན་ཤེས་རིག་ཡོན་ཏན་ཡོད་མོ། དེ་ནས་བུ་མོ་མོ་རུལ་ཚང་ན་ཡང་ཅི་ཟེར་གོ་ར་ངོ་མ་ཅན་གི། ད་སྡེ་བ་ནང་ནས་དཔེ་ལྟ་འདི་ས་གི་དེ་འདྲའི་བུ་མོ་ཡར་འགྲོ་བཞིན་སོ། དེ་ཡིན་དུས་མོ་ང་ར་ཅི་འགའ་ཅི་དང་གཉེན་ཆུ་ཁ་འདུག་གི་ཅི་གང་ཡང་མེད་ཟེར། མེད་ད་ནི་ད་ཁོ་རང་གི་དགའ་ས་རེད། དེ་ཡིན་དུས་ཅི་ཟེར་གོ་ཁོ་རང་གི་ཁྱིམ་ནང་རེད། མི་ལུས་ཁུ་སང་ནས་ངོ་མ་མོ་རེ་རེ་ཟེར་འོང་ད་རེད། མོ་ངོ་མ་ཅན་གི་ད་མོ་ཡང་མྱི་ཞིག་རེད་མ་གཏོགས་རྡོ་ཞིག་མ་རེད། དེ་ནས་མོ་ལ་དགའ་སྡུག་མང་པོ་ཅིག་འགྲོ་རྒྱུ་ཡོད་རེད། ཡོད་དུས་དེ་ཁ་ངོ་ཡང་འགྱུར་ལྡོག་མང་པོ་ཅིག་འགྲོ་རྒྱུ་འགི་ད་ནི། ད་ཅི་ཟེར་གོ་མོ་རང་གི་ཆེས་དགའ་ས་གི་ད་འདི་ཁྱིམ་ནང་གི་རེད་བསམ་ནས་ཡང་སེམས་དུ་ལྷོད་པ་ནས་མོ་ཅི་འདྲ་མོ་གི་ཅི་འདྲ་ཉེས་ཅིག་བཟོས་ན་ཁུ་ཡོད་པ་དེ་འདི་ངས་ཅི་ལན་ཙམ་མ་བཟོས་རེད་མེད་ཨ་ལགས། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས་ཀྱི་ཟེར་རིན་ཀྱང་། ཕེབས་པ་ལ་དགའ་བསུ་སྤྲང་མོ་ཞུ་གི་ཡོད། ཁྱེད་ཕེབས་པ་ལ་དགའ་བསུ་ཞུ་ལགས་ཀྱི་ཟེར་རིན་ཀྱང་། ལགས་སོ་ལགས་སོ་ལགས་སོ། ད་ཁྱེད་རང་དངོས་གནས་དྲ་གྲགས་ཆེན་པོ་རེད། ད་དེ་ནས་དོ་དགོང་ང་གཉིས་དེ་འདྲའི་ཐད་གཏོང་ནང་ནས་དེ་འདྲའི་མཇལ་ཐུབ་པ་དགའ་པོ་ཞེ་དྲག་བྱུང་སོང་། ག་ན་ག་ན་ཀི་ཟེར་རིན་ང་གནས་ཀྱི་མ་ཀི་ཟེར་རིན་དགུང་ལོ་100་དུ་ཁྱེད་ཀྱིས་ང་འབྲེལ་བ་བཟོ་འདི་བཀའ་དྲིན་ཆེ་ལགས། ང་ད་ང་འདི་ནང་ནས་མི་མང་པོ་ལྟ་མཁན་ཡོད་མ་རེད་བ། དྲ་གྲགས་ཚིག་དེ་ཆེ་མཁན་རེད་ལེ། འདི་ཁྱོད་ཀྱི་རྒྱུན་ལྡན་ཐད་གཏོང་བཟོ་ས་རེད། ང་གི་ཐད་གཏོང་གཉིས་ཐམ་པ་བཟོ་སྲིད་ཡོད་ལགས། ངོ་ཡ། འདི་མདའ་ཡང་རེད། ཡང་འབྱུང་འཕྲུལ་ནང་ནས་གོ་སྒོ་ཅིག་ཞིག་ཐད་གཏོང་གཉིས་འདྲ་ཅིག་བཟོས་དེ་དེ་ཡོད། རྒྱུན་ལྡན་ཐད་གཏོང་བཟོ་ས་རེད་ལགས་ཀི་ཟེར་རིན་གྱི། ངས་ཁྱེད་ད་ལྟ་དོ་ཁུ་བཟོ་ཨ་ལགས། ཨོ་ཡ་ཡ། ངས་དེ་ཁུ་ཚུར་བཤད་པའི་བཀའ་དྲིན་ཆེ། ཨ་ལགས་སོ་ཀི་ཟེར། ཡ་ཡ། བདེ་མོ་འཚམས་པོ་ཡིན་པས། བདེ་མོ་འཚམས་པོ་ཡིན་ལགས། ཡ། ག་ན་བཞུགས་ཡོད་དེང་སང་། ང་ད་ལྟ་དཀར་མཛེས་ལ་ཡོད་ལགས། དཀར་མཛེས་རྫོང་ལ། ང་དཀར་མཛེས་ནས་ཁ་སང་ང་ཡོད་ཚོད་ཡོང་ཡིན། ཨོ་ལགས་སོ་ལགས་སོ། ངས་ད་ལྟ་ཁྱོད་སྡེ་དགེ་སུ་རང་རེད། སྡེ་དགེ་རྫོགས་ཆེན་ཟེར་ཡོང་ན་ཁྱོད་རེད་ལགས། ངེད་ཚོ་ཕ་ཡི། རྫོགས་ཆེན། ཁྱོད་དེ་ནི་རེད་ལགས། ཁ་སང་ང་དེ་ལས་སོང་ཡིན་ད། རྫ་ཁོག་གི་ཡོང་དེ་ཆོས་ཀྱི་བླ་མ་ཡོད་ས་རེད། ལགས་སོ་ལགས་སོ། ད་ལྟ་ངས་དྲ་གྲོགས་རྣམ་པ་ཚོ་ལ་ཆོས་ཀྱི་བླ་མ་ཟེར་ཡ་དེ་ངོ་མཚར་རེད་འདུག་ངོ་མཚར་ཆེན་པོ་རེད་ཤག་དེ་ནས་ང་ཚོ་ཁམས་ཡུལ་ཤུལ་ལ་ཡ་ལྕགས་ཟམ་བླ་མ་ཟེར་ཡ་ཅིག་ཡོད་རེད། ད་ལྟ་ཁམས་ཚོ་སྡེ་དགེ་ལ་ཡ་ཆོས་ཀྱི་བླ་མ་ཟེར་ཡ་ཅིག་འདུག་དེ་ཚོ་ཚང་མ་དེ་ང་ཚོ་བོད་པ་གི་མི་རེད། བོད་པ་གི་མི་ཡིན་དུས་མི་ཁྱད་མཚར་ངོ་མཚར་ཅན་གྱི་མི་རེད་ཤག་ནུས་པ་མ་འདྲ་བ་ཡོད་མཁན་རེད་ཤག་དེ་ནས་དེ་འདྲ་ཡིན་ཙང་ཨ་ནི། དེ་ཚོ་ང་ཚོ་བོད་པ་ཐུན་མོང་གི་ག་རེ་ཟེར་ན། གཟི་བརྗིད་དང་ཨ་ནི་ག་རེ་ཟེར་ན། དེ་འདྲའི་ཡ་ ཡ་མཚན་ཅན་གྱི་མི་སྣ་རེད་ཤག་ཟེར། དེ་འདྲའི་ལབ་དུས། བཀའ་དྲིན་ཆེ་ལགས། སྐུ་ཚེ་རིང་གི། ལགས་སོ་ལགས་སོ། ཧ་ལས་པ། ད་ཆོས་ཀྱི་བླ་མ་བླ་མ་གྲགས་དང་དེ་ནས་དགོངས་པ་ཡང་ཐན་ཐན་ཐོག་ཐོག་མང་གི་ཟེར་ནས་ཧ་ལས་པ་སྐུ་མདངས་འགྲོ་མི་དྲག་མོ་མང་འདུག་ལགས། དེ་འདྲ་རེད་ག་མི་ག་ལགས་སོ་སྐུ་ཚེ་རིང་། ག་ས་ཡིན་ཟེར། ད་ང་ཚོ་ང་རང་མངོན་ཤེས་མེད་ཙ་དུས་དེ་ཕ་གར་མངོན་ཤེས་འགི་ཟེར་ན་ཟེར་ཤེས་ས་མ་འགི། ཡོད་ལེ་མ་ཟེར་དགོས་ན་ཟེར་ཤེས་ལེ་མ། ད་དེ་ཕལ་ཆེར་ཤེས་ཀྱི་མ་རེད་ཅེ། མངོན་ཤེས་ཡོད་མཁན་འདྲ་འདྲ་གཉིས་ཐུག་ན་ད་ཁྱོད་མངོན་ཤེས་ནོར་གི་ནོར་མང་གི་ཟེར་གྱི་ཡོད་རེད། དེ་རེད་དེ་རེད། ང་རང་མངོན་ཤེས་མ་ཟ་མེད་མཁན་ཅིག་མངོན་ཤེས་ཡོད་མཁན་ཅིག་ལ་ད་ཁྱོད་མངོན་ཤེས་ནི་ནོར་འགྲིག་སོང་འགྲིག་མ་སོང་ཐིག་སོང་ཐིག་མ་སོང་དེ་ཟེར་ཤེས་མ་རེད་ལེ། དེ་རེད་ལགས། ངོ་ཚ་ཆེན་པོ་གི། འདི་འདྲ་ཅིག་རེད་འགོ་གི་ལ། ཁོང་ལ་མངོན་ཤེས་ཡོད་ཟིག་རྒྱུ་མཚན་འདྲ་ཅི་རེད་ཟེར་ན། དཔེ་གི་ཧ་ཅི་ལ་ད་ང་ཚོ་ཆུ་ནང་ནས་མྱི་ཞིག་ཤི་སོང་ན་དེ་ལ་ག་ན་སྨན་ག་ན་ཡོད་མེད་དང་ལུས་པོ་གི་མཆུ་ཏ་ག་འདྲ་ཡོད་མེད་ཐ་ན་སོ་ལ་སོགས་པ་ཅི་འདྲ་ཡོད་མེད་ད་ང་ཚོ་གི་ཆུ་ནང་ཤེས་རེད་ལེ་ལ། དེ་ནས་ཆོས་ཀྱི་བླ་མ་ཁོ་གི་མཇལ་མྱོང་ཡོད་མ་རེད་ལེ། མཇལ་མྱོང་མེད་ནས་ཁོ་ཚེ་འདས་ཚར་དུས་དེ་ནས་ཤེས་རྟོགས་ཤེས་ས་འགྲོ་བའི་སྐབས་སུ་དེ་ནས་ཁྱེད་ཚོ་གི་བུ་དེ་ད་འདི་འདྲ་འདི་འདྲ་ཅིག་འགི་ཟེར། ད་ག་ན་ཨ་ཤེ་ཀ་ཤེ་སྨན་ཡོད་ན་སྨན་དེ་འདྲ་འགི། རྒྱ་སྒོར་ནང་དེ་ཡོད་ན་ནང་དེ་དེ་འདྲ་འགི་ཟེར་ནས་གསུང་འོང་པ་དང་ལུས་པོ་གི་ད་ནང་རྒྱུ་ལ་སོགས་པ་གསུང་འོང་རྒྱུ་དེ་འདྲ་ཧ་ལས་པ་ད་གསུང་དུ་ཐིག་དེ་ཟེར་ནས་དེ་འདྲ་ཟེར་ནས་ཟེར་མི་མང་པོ་འགི་ལ། ཐིག་ད་ཐིག་ཡོད་ས་རེད། དེ་འདྲ་ཟེར་ག་ད། དེ་ལྟར་རེད། བཀའ་དྲིན་ཆེ་ཨ། ད་ལྟ་རེད། ཁོང་གིས་དེ་ག་རེ་ཟེར་ན་ཐུགས་བསམ་བསམ་བློ་ཐུགས་དགོངས་བཞེས་སྟངས་དེ་ཟེར་དགོས་རེད་ལ། ཁོང་རེད་ལ། གིས་ཕྱོགས་གཅིག་ནས་ཅིག་ཆོས་དང་མཐུན་པ་དེ་ནས་ཅིག་ཅི་ཟེར་དགོས་རེད། ད་སྐད་གྲགས་ཀྱི་དོན་དག་ཟེར་ན་འདྲ། དེ་ནས་ཅིག་སྒོར་མོ་གི་དོན་དག་རྐྱང་རྐྱང་མ་ཡིན་པ་དེ་འདྲ་གནང་། དེ་ནས་ཕྱོགས་གཞན་པ་ནས་ཅི་ཟེར་དགོས་རེད། མི་རིགས་ཀྱི་ང་ཚོ་གི་སྐད་ཡིག་ཁོང་གིས་དེ་སོང་ཁོང་ཚང་ལ་བསྡད་བསྡད་མཁན་ཅིག་རེད་ལས་ཅིག་ཐ་སྙད་སློབ་སྦྱོང་བཟོ་ས་དེ་འདྲ་འདྲ་དྲང་མོ་ཡོད་ཀྱི་མ་རེད། ཅི་གསུང་གི་ཡོད་ན་དྲན། ང་ཚོ་འདི་ལ་གཏེར་ཆུ་གཏེར་ཆུ་གསུང་གི་འདུག་འདུག་ད་གང་བ་ཅིག་གཏེར་ཆུ་དེ་ཚོ་དེ་འདུག་ང་ཚོ་གི་འདི་ནས་ང་ཚོ་ཕ་ཡུལ་དེ་ཚོ་ནས་ཐ་ན་མི་རིག་གནས་ཅན་དེ་ཚོ་གྲྭ་པ་དང་དེ་འདྲའི་དཔེ་ཆ་ཡུན་རིང་པོ་བལྟ་བསྡད་མཁན་ད་སྤྱི་ཚོགས་ནང་གི་མི་དེ་ཚོ་ཡིན་ན་ཕྱོགས་གཅིག་ནས་ཤེས་ཡོན་པ་དེ་ནས་རེད་དེ། ཁོང་ཚོ་གི་འདི་ལ 矿泉水 ཟེར་ཡ་འདྲ་བོ་འདྲ་དེ་འདྲ་རེད་མ་གཏོགས་དེ་ནས་ཡང་གཏེར་ཆུ་ཟེར་ནས་ལབ་ཤེས་མཁན་ཉུང་ཉུང་རེད་འདུག་ད་ཆོས་ཀྱི་བླ་མ་གི་འདི་ཚོ་གཏེར་ཆུ་ཟེར་ནས་བོད་སྐད་གཙང་མ་གཙང་རྐྱང་། དེ་འདྲའི་ཁོང་གིས་རང་གིས་དེ་ཉམས་ལེན་གནང་བ་མ་ཟད་གཞན་ལ་བོད་སྐད་གཙང་མ་ལབ་རྒྱུ། སློབ་གྲྭ་ཅིག་ཁོང་གི་མདུན་ལ་མཇལ་ཁ་ཡོང་ནས་ལས་དེ་ནས་ཅིག་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་དང་དེ་ནས་དེ་ཚོའི་ཐོག་ནས་བཀའ་སློབ་གནང་། ཕན་ཚུན་བགྲོ་གླེང་གནང་། དེ་འདྲ་ཅིག་གུ་ཡངས་པོ་ཞུ་བྱས་ལྷག་བསམ་རྣམ་དག་ཞུ་བྱས་དེ་ནས་ཆོས་བརྒྱུད་གྲུབ་མཐའ་ལ་ཕྱོགས་རིས་མ་བྱས་བྱས་ནས། ཁོང་རང་གིས་ཕྱོགས་རིས་མ་བྱས་གཞན་ལ་ཕྱོགས་རིས་མ་བྱས་པའི་ཀུན་སློང་། འོ་ད་དེ་ཡི་དཔེ་ཞུ་བའི་གི་ཡ་མཚན་ དེ་རེད་དེ་རེད། ངོ་མ་རེད། སྐུ་ཚེ་རིང་ལ་ཧ་ལས་པ་རེད་ལ། ལགས་སོ་ལགས་སོ། དེ་འདྲ་རེད་གི། བཀའ་དྲིན་ཆེ། ལགས་སོ་སྐུ་ཚེ་རིང་གི། ཁྱོད་ཚེ་ཆུ་དབང་མོ་ཟེར་ལེ་རེད། རེད་ལ། ཡ་ཡ་ཡ་བཀའ་དྲིན་ཆེ། དེ་ཁྱོད་ཀྱི་འདི་ཐད་གཏོང་ནང་ནས་ག་རེ་རྒྱུན་ལྡན་ག་རེ་བཤད་གི་འདུག་ད་རྒྱུན་ལྡན་ཅོག་ཡ་ཅུས་ཅེ་མེད། ཁ་རོ་ཁ་རོ་བཏང་རྒྱུ་འདྲ་བཤད་དུས་བཤད་ལ་ཡོང་འདྲ་ལན་དུ་ལན་དེ་འདྲ་རེད་ལ། ཡ་ཡ་གོ་སོང་བཀའ་དྲིན་ཆེ། ལགས་སོ་ལགས། དེ་ནས་ལྟོ་གོས་ང་ཚོ་དེ་ནས་མཇལ་བ་དགའ་པོ་ཞེ་དྲག་བྱུང་སོང་། དེ་ནས་རྗེས་མ་གོ་སྐབས་བྱུང་སོང་ན་ཨ་ནི་ང་ཚོ་ཐད་གཏོང་ནང་ན་ཁ་བརྡ་ལབ་ཡ་ཡིན་ན་འདྲ་དེ་འདྲས་ཞུ་ཆོག་གི་ཡོད། ལགས་སོ། དེ་ནས་ལྟོ་གོས་ང་ཨེ་ཙམ་སྐྱིད་པོ་འདྲ་ཆགས་ཚར་སོང་། དེ་ནས་ང་ཉལ་ཆས་བཟོ་དགོས། ལགས་སོ་ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། རྗེས་མ་ཁྱེད་ཚུར་ཉུང་ལ་མ་གཏོགས་ང་གི་ཕི་ཉུང་ཞིག་ལ་མ་དགོས། ངས་ད་ལས་ད་ཁྱོད་ཀྱང་མི་ཤེས་ཟེར་ན་དེ་ནས་ཡང་ལན་སོང་མ་ཤེས། ཁྱོད་སྐད་གྲགས་ཆེན་པོ་ཅིག་རེད་གོ། དྲ་གྲགས་ཆེན་པོ། ང་དྲ་འདྲ་རྫི་ས་རྩེ་ཁ་ཟི་རེད། ད་ཟླ་གཅིག་རྩེད་མོ་རྩེ་ཡི་དོ་ཕི་ཉུལ་གྱི་ད་ངོ་མ་དང་རོ་གཅིག་ལོ་འདྲ་ཞིག་མ་ཕི་ད་ཤི། དེ་ཆེད་དུ་ངས་ཁྱེད་ཡང་དེ་རིང་ཡར་ལོང་ཟིག་གི་ཟེར་ཡིན་གྱི། ཡ་ཡ་ཡ་བཀའ་དྲིན་ཆེ། ཡ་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 དེ་ནས་བཀའ་དྲིན་ཆེ། ཚེ་རིང་གོ། ཨ་ཡ་སྐུ་ཚེ་རིང་འཛོམས་ས་དེ་ལ། ཨ་ཡ་ཚེ་རིང་། ཨ་རེ་ཤོག་ཨ་ཡ་ཅི་རེད་དེ་གོ། ང་ལྷ་རམ་ཆེ་དེ་འདྲ་གང་མ་ཤོག་ང་དྲང་མོ་དྲང་འོང་ད། ཁོང་འདྲ་ཞིག་ན་ངོ་མ་སྤྱན་གྱི་ཡག་པོ་དྲང་མོ་གི་གསུང་སྐད་ཡིན་ན་ངོ་མ་ག་འདི་ག་འདི་གསུང་དགོས་སོ་ནི། ཨོ་ཅི་ཟེར་དགོས་རེད་གོ། སངས་རྒྱས་ཀྱི་བསྟན་པ་ལ་ད་ཞབས་ཕྱི་སྒྲུབ་དང་སྒྲུབ་བཞིན་པ་ངོ་མ་སེམས་ཅན་ལ་ཕན་ཐོགས་དང་ཐོགས་བཞིན་པ་གི་ཧ་ལས་པ་ཧང་སང་གི། ད་དགོང་དག་ཤས་ཆེ་ན་མ་འདི་མང་པོ་ཅིག་ཉོས་དེ་ངས་ཁྱེད་ཚོ་མ་ལེན་གྱི་ཡིན། དགོང་དག་དགོང་དག་དགོང་དག་ཡང་ང་འདི་ནས་བཏང་རྗེས་བཤད་ནས་སོ་ཚེ་རིང་གི་ཚོ་དེ་ཡིན་དུས་དེ་ནས་ཁོང་གི་གསུང་འདི་ས་མྱངས་ན་ཡང་ང་ཚོ་ཚང་མ་མཉམ་གྱིས་ལ་ཕན་ཐོགས་ཀྱི་རེད་དྲན་ནས་ལུང་པ་ཡང་མ་གཏོགས་གི་ཅེས་མྱི་ཤེས་རིག་ཡོན་ཏན་ཡོད་མི་ལེན་གྱི་དང་རྒྱུ་ཆེ་བོ་ཡོད་ལེན་གྱི་དང་ཁ་རོག་གི་མྱི་མི་མྱི་གི་འབྲེལ་བ་བཟུང་ཡིན་དུ་དྲ་མི་ལེན་གྱི་ལ་སོགས་པ་དེ་འདྲའི་གང་ཡང་མེད། ད་ནི་གང་ལྟར་ཀྱང་ཁོང་རྣམ་པ་ས་ནས་གསུང་རེ་རེ་ཡིན་ན་ངོ་མ་གསུང་དུ་བདུད་རྩི་དང་འདྲ་བ་ཡང་མྱང་རྒྱུ་ཡོད་པ་གོ་རྒྱུ་ཡོད་པ་ཕན་ཐོགས་པ་དེ་འདྲ་ཅིག་རེད་ལས། དེ་ཡིན་དུས་ལོང་ཡོད་པ་དེ་འདྲ་ཅིག་ཡིན་ཨ། ཡང་གཞན་པ་ལ་ཕན་ཐོགས་མང་གི་དེ་ལ་ཕན་ཐོགས་གི་གང་ཟེར་ལ་མེད་འདི་ན་དགའ་བ་སྤྲོ་བ་ངང་ལོང་ཡོད་པ་དེ་ཡིན། དེ་ནས་ང་དེ་འདྲའི་ལན་ཚ་དེ་སྐད་ཆ་ཡང་བཤད་མི་ཕོད། དགེ་བཙུན་དྲང་མོ་ཅིག་རེད་འགྲོ་རེད་རེད། དེ་རེད། བཀའ་དྲིན་ཆེ། དེ་ནས་ཁོང་གི་ཆོས་ཀྱི་བླ་མ་ཐུ་ར་འཇི་ར་སོང་ངོ་མ་རེད། ལྷ་རིན་པོ་ཆེ། ཆོས་ལུགས་གྲུབ་མཐའ་དེ་ལ་འདི་ངའི་གྲུབ་མཐའ་ཡིན་ལ་འདི་ཁོའི་གྲུབ་མཐའ་ཡིན་ཟེར་ནས་མི་འཛིན་པ་དེ་ད་དེ་ནི་ཆེས་དགའ་ཤོས་ཀྱི་ངོ་མ་ངས་ཆོས་མགོ་སྣེ་གཅིག་མི་ཤེས་ད་ནི་ང་དགའ་ཤོས་འདྲ་ཞིག་ངོ་མ་དེ་ཡིན་ཨ། ང་ཅི་ཅི་ཟེར་དགོས་རྙིང་མ་སོང་རེད་གྲྭ་ཡ་ཡིན་ཟེར། ང་ཅི་བོན་པོ་སོང་རེད་གྲྭ་ཡ་ཡིན་ཟེར། ང་ཅི་ས་སྐྱ་སོང་གྲྭ་ཡ་ཡིན་ཟེར། ང་བཀའ་བརྒྱུད་སོང་རེད་གྲྭ་ཡ་ཡིན་ཟེར། དེ་འདྲའི་གང་ཡང་མི་རྩོད་པའི་སྒོ་ནས་ཆོས་ལུགས་གྲུབ་མཐའ་ཁྲོད་དུ་ཁྱད་པར་དབྱེ་བ་སྣེ་གཅིག་མི་བྱེད། དེ་ནི་འགྲོ་འགྲོ་དོན་ཆེས་གལ་ཆེ་ཤོས། ང་རང་འདྲ་ཞིག་ན་ངོ་མ་ཆོས་དེ་ནི་ངས་མི་ཤེས་ལ་འཇིག་རྟེན་དེ་ནི་ངས་མི་ཤེས། ང་རང་འདྲ་ཞིག་ན་བུད་མེད་ཅིག་ཡིན་ད་ནི་ངོ་མ་ལྷག་བསམ་རྣམ་དག་རྒྱ་ཆེ་བོ་སྒོ་ནས་ང་གི་མིའི་དགོན་ཁ་ལ་དེ་ནི་ཐད་གཏོང་སྒོ་འབྱེད་རེད་ཧ། ང་ཚོ་གནས་ཆེན་རི་བོ་རྩེ་ལྔ་གི་དེ་འདྲའི་ནང་སྲོལ་རེད། དེ་ནས་དེ་མིན་འདི་ཕ་རེ་ཕ་རེ་གླུ་འདྲ་གི་དེ་འདྲའི་བཟོ་སྲོལ་རེད། དེ་ཡིན་ན་ངོ་མ་ང་གི་འདྲའི་དྲན་ཡོང་དེ་ར་ཆོས་ལུགས་གྲུབ་མཐའ་དྲུག་གི་ང་གླུ་ཤོད་ན་དྲན་ཡོང་འདུག་དགེ་ལུགས་སོང་ན་དགེ་ལུགས་སོང་བསྟོད་པ། ས་སྐྱ་སོང་ན་ས་སྐྱ་སོང་བསྟོད་པ། བཀའ་བརྒྱུད་སོང་ཡིན་ན་བཀའ་བརྒྱུད་སོང་བསྟོད་པ། དེ་ནས་ཅི་ཟེར་དགོས་རེད་གོ། རྙིང་མ་སོང་ཡིན་ན་རྙིང་མ་སོང་གི་བསྟོད་པ། ང་གི་དེ་གླུ་དབྱངས་དུ་ལེན་ན་ངའི་གླུ་དབྱངས་དྲུག་ཏུ་ད་གླུ་དུ་འགི་རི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 ་བཟོ་ནས་ང་འགྲོ་དྲན་ཡོང་འདུག་ལྷག་བསམ་རྣམ་དག་ཡིན་ན་ང་དེ་འདྲ་བྱེད་མ་གཏོགས་ང་གི་དེ་གླུ་འགི་ག་ཟིག་གི་ཁོང་རྣམ་པ་གི་གྲུབ་མཐའ་དུ་ཡང་མཐོ་ག་ཅིག་ད་ནི་ང་གི་དེ་གླུ་མང་གི་ཟིག་གི་གྲུབ་མཐའ་དུ་མི་དམའ་ག་ཅིག་ངོ་མ་ཅན་གི་སྣེ་གཅིག་ད་ཡོད་ལེ་མ་རེད། ང་སྤྱིར་བཏང་གི་བུད་མེད་རེད། དེའི་ནང་ཆེས་མཐའ་མཇུག་ཉོ་ཞིང་སྣེ་གཅིག་ཡོད་ལེ་མ་རེད། ད་ནི་གང་ལྟར་ཀྱང་འདི་འདི་སོང་ཆོས་ལུགས་རེད། འདི་འདི་སོང་ང་མི་དགའ། འདི་འདི་སོང་དགའ་ཟེར་གང་ཡང་ང་དབྱེ་བ་མེད། གང་ལྟར་ཀྱང་ཅི་ཟེར་གི་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་ཟེར་གྱི་ཚང་མ་ཡོང་བ་གི་སྒྲོན་དུ་སོ་རེ་རེ་ལས། དེ་ཡིན་དུས་དགའ་བ་རྗེས་སུ་ཡི་རང་གཉིས་ཀ་ཡོད་ཟེར་གྱི་དེ་ཡིན། དེ་ཁྱེད་རྣམ་པ་གི་འདི་ནང་ནས་དེ་འདྲའི་གི་གཟིགས་བསྡད་མི་ཡོད་ན་ཁྱེད་རྣམ་པ་གླུ་དབྱངས་ལ་རང་རང་སོ་སོ་གི་ད་ཆོས་ལུགས་དེ་འདྲའི་བསྟོད་པ་ཟིག་ག་བཟོ་ན་སྐུ་ཤུགས་དོན་ནི་ང་གི་ཉི་མ་རེ་ལ་ཉི་མ་རེ་ནས་འཕྲོ་བསྒྲིགས་ནས་ང་གི་སེམས་བསམ་པ་གི་དཀར་པོ་བཏིང་ནས་ང་གི་འགི་འགྲོ་གི་དེ་འདྲ་ཡིན་ཨ། སྐད་ཡང་སྙན་ལེ་མ་རེད། ད་ནི་མཆོད་པ་གི་ཚུལ་དུ་དེ་འདྲའི་འབུལ་བཞིན་ཡིན། དེ་འདྲ་ཞིག་ན་ངོ་མ་མ་འོངས་པ་ལས་ན་ངའི་ཆོས་ལུགས་དང་ཁོའི་གྲུབ་མཐའ་ངའི་ས་དང་ཁོའི་སྡེ་ཟེར་ནས་རྩོད་མི་འདུག་གི་རྒྱ་ཞིག་གི་རྟེན་འབྲེལ་ཚུལ་དུ་དེ་འདྲ་ཡིན། དེ་བླ་མ་རྣམ་པ་གི་ཕལ་ཆེར་ངའི་ཐད་གཏོང་གཟིགས་མི་ཟེར་ཞིག་དེ་འདྲའི་མང་པོ་བྱོས་ས་འགའ་ཨ་ཁྱེད་རྣམ་པ་གི་གཟིགས་འདུག་སོ་ས་འགའ། དེ་ཡིན་དུས་ཁ་ཚོན་ཤ་ལ་ང་ཆེད་དེ་དུ་ཧ་ལས་པ་ཧང་སང་བ་དེ་འདྲའི་གི་མཁན་པོ་མཁས་པ་གི་དེ་འདྲའི་འབྲེལ་བ་བཟོས་ནས་དེ་ནས་ཁོང་རིགས་གི་ལོ་རྒྱུས་རྒྱུ་མཚན་ཡང་ག་ལ་གང་ཟེར་གྱི་ང་ལ་མང་པོ་གསུངས་ནས་དེ་ནས་དེའི་གསུང་དེ་ལ་ཡང་ད་ཁོང་རྣམ་པ་གི་གསུང་ཟེར་ལོས་ཡོད་ལོས་ཡོད། ངོ་མ་ལས་རྒྱུ་འབྲས་ཡོད་མི་ཚེ་སྔ་ཕྱི་ཡོད་མི་ཡག་དཀོན་མཆོག་ལ་དད་པ་དང་སྣང་ཡིད་ཆེས་བཟོས་ན་ང་ཚོ་ལ་ཕན་ཐོགས་འདི་འདྲ་འོང་བའི་གི་གཏམ་རྒྱུད་ཅིག་ཡང་ཁོང་རིགས་གི་ངོ་སྤྲོད་བཟོས་དེ་ནས་ཆེད་དེ་དུ་ཟ་ཧོང་གཅིག་གི་ནང་སོང་ནས་དེ་ནས་ཁོང་གི་གསུང་དེ་ང་གི་སྒྲ་ཕབ་ནས་དེ་ནས་ང་ཚོ་ཆུ་ནང་དབང་ཡོད་པ་དེ་འདྲ་ཡིན། དེ་འདྲ་ཞིག་ན་དེ་ནས་ཁོང་གི་ཅི་ཟེར་དགོས་རེད། ཐུགས་དགྱེས་དགྱེས་མཛད་ནས་དེ་ནས་ང་ལ་དར་དཀར་གནང་རྒྱུ་དང་དེ་ནས་སྒོར་མོ་ཡང་པཱ་ལགས་གནང་བྱུང་ཨ། དེ་འདྲ་བྱས་ནས་དེ་འདྲ་བཟོས་བྱུང་། དེ་ང་འདྲ་ཡིན་ན་ཧ་ལས་པ་དགའ་བྱུང་། ངོ་མ་ཅན་གི་དེ་འདྲ་ཅིག་རེད། དེ་ནས་དཔེ་དེ་དང་དེ་ལྟ་བུ་གི་ཁྱེད་རྣམ་པ་ཆོས་ལུགས་གྲུབ་མཐའ་དྲུག་གི་སྒོ་ནས་དེ་བླ་མ་རྣམ་པ་ཡོད་སོང་ན་རང་རང་སོ་སོ་གི་དེ་ནས་ཆོས་ལུགས་གྲུབ་མཐའ་འདི་ལ་བསྟོད་པ་བཟོས་ག་བཟོས་ན་ང་ལ་གླུ་དེ་འདྲའི་སྐུ་ཤུགས་ལྡན་ན་ང་གི་རིམ་པ་རིམ་པ་བཞིན་དུ་རྟེན་འབྲེལ་ཅིག་གི་ཚུལ་དུ་ངས་འགི་འགྲོ་མ་གཏོགས་ང་སྐད་ཡང་ཡོད་ལེ་མ་རེད། དེ་ནས་དེ་དེ་ང་ད་བཟོ་ནས་ང་དེ་འདྲའི་འགྲོ་རྒྱུ་དེ་འདྲ་ཡིན་ཨ། མ་འོངས་པ་ལས་ན་ངའི་གྲུབ་མཐའ་ཁོའི་གྲུབ་མཐའ་ཟེར་མ་དགོས་པ་ཚང་མ་ཡོང་མ་ཡག་པོ་རེད་ཅིག་རྟེན་འབྲེལ་ཡིན། དེ་ཆེད་དུ་དེ་ཡིན། ད་ལྟ་ང་ཚོའི་མདོ་བསྡུས་པ་དེ་འདྲ་ཅིག་མང་པོ་མི་ཤེས་རེད་ལ། དེ་འདྲ་རེད། བཀའ་དྲིན་ཆེ། དེ་ནས་ཅི་ཟེར་དགོས་རེད་གོ། ང་ཚོའི་གཏམ་རྒྱུད་ག་ན་བཙལ་ཡོད་ག་ལ་ད། ཉིན་ཀྲིན་འདི་ཁོང་ཤིང་མོ་ཟེར་མ་རེད་མ་རེད། ག་ན་ག་ན་ལྷ་རེད་མོ། ང་ཁོང་ཤིང་མོ་ཡིན་ཁ་ཅིག་དེ་ང་ཤོད། མ་རེད་ཨ། ང་མ་ཚང་མཁའ་འགྲོ་ཟེར་གྱི་མ་རེད་ལ། ངོ་མ་ཅན་གི་མ་རེད། དེ་འདྲའི་མ་ཚང་མཁས་པ་ཡང་མ་རེད་ལ། གྲུབ་པ་ཡང་མ་རེད་ལ། མཁའ་འགྲོ་ཡང་མ་རེད་ལ། སྣེ་གཅིག་ད་མ་རེད། སྤྱིར་བཏང་གི་བུད་མེད་ད་ག་ནས་ཡིན་ན་འགྲོ་མྱོང་མི་ཡིན་ཨ། ངོ་མ་ནག་པོ་གི་ནང་ལ་འགྲོ་མྱོང་མི། དཀར་པོ་གི་ནང་ལ་འགྲོ་མྱོང་མི། དམར་པོ་གི་ནང་ལ་འགྲོ་མྱོང་མི། སེར་པོ་གི་ནང་ལ་འགྲོ་མྱོང་མི་དེ་འདྲ་ཡིན། དེ་ནི་ཤེས་རེད་ལས་ཐག་ཡ་ཡ། འོ་རེད། འོ་དེར་དེར་ད་ཤེས་བྱུང་ངས། དེ་རེད། ཁྱེད་རྣམ་པ་གི་སྙིང་མ་ཨ་རུ་མུར་ནས་གོ་རུ་ང་རེ་བ་ཆེ་ཤོས་དེ་ཡིན། བཀའ་དྲིན་ཆེ། ཁྱེད་རྣམ་པ་ལག་ཅིག་རྒྱོབ་ཤེས་ན་དཀའ་དེ་ད་ཁྱེད་རྣམ་པ་སྙིང་མ་དེ་ཡིན་གཅིག་མིན་གཉིས་ཨ་རུ་མུར་ནས་གོ་རུ་ཁྱེད་ཚོ་ཡིན་ན་སྙིང་མ་ཧེ་ལ་དགའ་རེད། ང་ལ་ཡིན་ན་ཕན་ཐོགས་འགྲོ་རེད། དེ་ཡིན་དུས་སྙིང་མ་ཨ་རུ་མུར་བཟོ་ནས་ཁྱེད་ཚོ་ནས་གོ་རུ་ཨ་ཁ་དྲོ་ཚེ་རིང་། དེ་ནས་དེ་ཟེར་དེ་རེད། དེ་འདྲའི་ཟེར་ནས་མ་འབུ་མང་པོ་ཅིག་མོ་བཟོས་བྱུང་ཟེར། དེ་ལྟར་བཟོས་ཡོད་ན་ཡང་ད་ངོ་མ་ཅན་གི་འདི་བུ་མོ་འདི་སྐད་ཆ་འདི་ནང་དྲང་མོ་ཉང་ཅིང་གི་ཨ། དྲང་མོ་ཉང་ཅིང་གི་ང་རང་ཉིད་འདྲ་ཞིག་ན་གྲོགས་པོ་གྲོགས་པོ་གྲོགས་མོ་གྲོགས་མོ་ང་ལ་སྐད་ཆ་ཧ་ལས་པ་གི་སྙིང་ཐང་བཤད་མི་མང་པོ་ཡོད། དེ་ཡིན་དུས་དེ་ནས་ཉི་ནང་མོ་གཉིས་མཉམ་གཅིག་ཏུ་དང་པོ་འདུས་ཀྱི་བཟོ་ཁོང་གཉིས་དགའ་ས་འགྲིག་ཐུག་འོང་ཟིག་ཡིན་ན་ཡང་། དེ་ངེད་གཉིས་འདི་འདྲ་འདི་འདྲ་རེད་ཡོད་ད་ན་དེ་སོང་མ་རྒན་ལོ་ལ་བག་སོ་མང་གི། དེ་སོང་གཉིས་པོ་ལོ་ལ་བག་སོ་མང་གི། འོ་ཡ་དེ་སོང་ཅི་ཞིག་ར་ལོ་ལ་བག་སོ་མང་གི། མ་འགྲོ་དྲང་མོ་ཅིང་གི་ཅི་རྒྱལ་གི་དགའ་ས་དེ་མང་གི་རེད་དུ་གོ། ཟེར་ནས་ཡང་ཅི་ཟེར་གོ། བུ་ནོ་གོ་ང་ལ་སྐད་ཆ་བཤད་མི་ཡོད། བུ་མོ་ནོ་ཡིན་ན་གོ་ཅི་ཡིན་སང་གོ་གོ་ཁུ་ཚུར་དེ་དུས་དུས་མེད་མི་ཆེ་ལོ་མི་བ་ཟེར་ནས་ང་བཤད་མི་ཡོད་ཨ། ང་ལ་མང་པོ་ཡོད། སྤྲོ་ལོང་ཚུ་པ་ས་དེ་འདྲ་བཟོ་མི་ཡོད། དེ་ངས་ངས་ར་ཁྱོད་ཤི་ཤི་ལ་མ་རེད་ད་ཁྱོད་དེ་འདྲ་ཟེར་ཉན་མ། མ་ཟད། དེ་ནས་ཅི་ཟེར་དགོས་ར། ཁྱོད་ཕ་ནང་དེ་ལ་ཅི་ཟེར་ནོ་མོ་ཟེར་ན་ཁྱོད་རང་གི་དགའ་ས་དུ་སེམས་སྡུག་སོ་ཅིག་100%་རེད། དགའ་ས་ལ་ཡིན་ཁ་ཅིག་དུ་ན་ཁྱོད་ཡང་གཉིད་ཁ་ཡ་རེད་དོ་རེད། འདྲ་བོ་གི་དྲིན་ཆེན་ཕ་མ་ཡང་གཉིད་ཁ་ཡ་རེད་དོ་རེད། དེ་ནས་དེ་གཉིད་ཁ་ཡ་ཁ་ཡ་དེ་རྒྱལ་རིགས་དགུ་ད་ན་ཅི་ཟེར་སེམས་ལ་སྡུག་བསྔལ་བ་སང་གི་དེ་ཡིན་དུས་ཁྱོད་དགའ་ས་དུ་ལ་དགའ་ན། དེ་དགའ་ས་དུ་གི་ཕ་མ་ད་ན་ཉེ་འབྲེལ་རྩ་སང་བློ་ལ་མི་བབ་ཅིག་ཅི་ཟེར་ཟེར་དུ་ན་ཁྱོད་གི་ཙི་གི་དང་ལེན་བཟོ་དགོས་པ་ཁུ་དགོས་པ། ཁོང་ཚོ་སྣང་ན་འདྲ་གདོང་ན་འདྲ། ཁྱོད་ཁུ་ཤོད་དོ་འཇུན་ཐ་ཁྱོད་རུ་ཁེ་དེ་ཡོད་རེད། དེ་ནས་ཅི་ཟེར་དགོས་ར་གི། ཁྱེད་གཉིས་མཉམ་འདུག་མ་བྱས་ན་ངོ་མ་ང་ཚོ་ཡང་གཞུ་ལ་ཤ་ཁྲག་གྲུབ་གི་མྱི་ཞིག་རེད། དེ་ནས་སྣང་མི་དུ་ཡང་གཞུ་ལ་ཤ་ཁྲག་གྲུབ་གི་ལས་རྒྱུ་འབྲས་ཚེ་སྔ་ཕྱི་ཚང་མ་ཤེས་མི་ཅིག་རེད། དེ་དེའི་ཁ་རོ་མེད་གདོང་དུ་མ་རེད་ལས། ང་གདོང་དུ་གདོང་དུ་མ་རེད། དེ་ཡིན་དུས་ཁོང་ཚོ་གི་སེམས་ལ་ཡང་ད་ངེད་ཚོ་གི་བསམ་དུས་དེ་ཚོད་ཅིག་མང་གི་ཨ་འདི་ཡང་འགྲོ་གི་བསམ་བྱུང་ན་ཡང་ཁོང་གཉིས་རྗེས་མ་ཡང་མཉམ་གཅིག་ཏུ་འདུག་ཅི་ཅི་འདྲ་ཡོད་ན་ཤེས་མ་རེད་ལས། དེ་ཡིན་དུས་དེ་ནས་ཁྱོད་ངན་ངན་བཟོ་ཉན་མ་རེད། དེ་འདྲ་ཡག་པོ་བཟོས་ན་ཡག་རེད་ཟེར་ནས་ང་གི་ཤེས་ཀ་བཟོ་ད་ལ་ཡང་ད་ནི་ང་ཡང་དེ་འདྲའི་ཙག་གི་བཟོ་ཐུབ་མི་ཞིག་མེད་ཨ། ཡང་ང་སྤྲོ་ཐུང་སྤྲང་མོ་ཡོད་ལ་རིང་པོ་ཡོད། མ་འགྲོ་སྤྲང་མོ་ཡོད་ཨ། ང་ངོ་མ་ཅན་གི་ཡོད། སྤྲོ་ཐུང་སྤྲང་མོ་ཡོད། ད་ནི་ཡང་ཅན་ང་གི་ཅི་ཟེར་དགོས་ར། རང་ངོ་ནས་ཅི་ཟེར་དགོས་ཅི་ཤེས། ཅི་ཟེར་དགོས་ར་གོ། རྒྱ་ཡིན་ན་ཅི་འགྲོ་ལེ་མི་རེད། མྱི་ངོ་ནས་ཤི་འགྲོ་ལེ་རེད་ཟེར་མི་འདུག་ང་རེད་ཨ། ངོ་མ་ཅན་གི་རེད། གཞན་གི་བྱང་ཆ་ངས་མཐོང་འདུག་ང་གི་བྱང་ཆ་ང་གི་མི་མཐོང་། གཞན་པ་ལ་ངས་སློབ་གསོ་རྒྱག་ག་བཟོ་རེད། ད་ནི་ངས་ཟེར་མྱོང་ཡོད། དཔེ་དེའི་ནང་ཡོད་ན་ད་ལྟ་བུ་མོ་དེ་ན་ང་ཚོ་གི་གོ་བ་ལེན་དགོས་པ་ཅི་རེད་ཟེར་དུས་དེ་རེད་ཨ། དེ་ནི་དེ་འདྲའི་བཟོ་ནས་དགའ་ས་གི་ཆེད་དུ་དེ་ནི་མོ་ཁི་ཟིན་ཟེར། ངོ་མའི་ངོ་མ་དགོས་དུ་ཧ་ལས་པ་ཧང་སོང་བ་གི་དེ་བུ་མོ་དེ་སོང་ཡིན་ན་ཡང་། དེ་ནི་ཅི་ཟེར་དགོས་ར་གོ། དེ་འདྲའི་བླ་མ་བླ་རྒྱུད་ཡོད་ས། ཤེས་རིག་ཡོན་ཏན་ཡོད་མི། དེ་ནི་བུ་མོ་མོ་རུ་ཡིན་ན་སྡེ་ཚོ་བ་ནང་ནས་དྲངས་འདུག་དགོས་ཀྱི། ཁྱིམ་ཚང་སོང་ནང་ནས་བཏོན་འདུག་དགོས་ཀྱི། དེ་འདྲའི་བུ་མོ་ཡིན་ཟེར། གཉིས་གཅིག་ཏུ་ཁ་འདུག་དགོས་ཀྱི་ཡོད་མ་རེད། ད་ནི་ད་རང་དགའ་བ་གི་ཆེས་དགའ་ས་གི་མི་གི་དེ་ནི་ཉེ་རི་རེད། ད་ཡིན་དུས་དེ་ནི་མོ་གི་གཉིས་གཅིག་ཏུ་ཁི་ཟིན་ཡིན་ཟེར། དེ་འདྲ་ཟིག་ཁོ་ཐ་ན་འགྲོ་རེད་ཧ་ཡིན་ན་གོ། ད་ཨ་ཡོ་ང་ཅིག་ཀ་དེ་རེད་ཅིག་ཀ་ནས་སོ་གི་ཡ་ང་འདི་དེ་ཅིག་ཉོ་གི་ཟེར། ཉི་ས་དེ་འདྲ་ཅིག་ཉི། ཨ་ཡ་ད་མ་ཉི་མ་ཉི། ཐུ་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 ཕི་གི་ད་མ་ཉི། ཡང་ད་ཅི་ཟེར་གི་ཡང་ཏོ་འདུག་སོམ་ར་མེད་འདུག་སོམ་ར། ད་མོ་འདི་བུ་མོ་ཉི་དོ་རེད་ཟེར་ཁ་ཁ་ན་སེམས་ད་མ་ཉི། ཟེར་ནས་ཕི་ཕི་ཡང་འདྲ་བཟོ་ནས་ཕི་དེ་འདྲ་བཟོ་ནས་ཉི་ཅི་བཟོ་ད་ན་མོ་གང་ཡང་མ་བརྫིས་ནས་མོ་བསྡད་ཟིན་ཟེར། ད་དེ་འདྲའི་བཟོས་ནས་གང་ད་ཀྱང་དེ་ནས་མ་འབད་པའི་འོག་ནས་དེ་ནས་ཁོ་གཉིས་ཀ་སོང་དེ་ཟེར། དེ་ནས་འགྲོ་ཚར་ཡི་ཐོ་ར་ཡིན་ན་ཡང་ཤ་ཚ་ངོ་མ་ཅན་གི། དགའ་ས་དེ་ཧ་ཅི་དོ་བུ་དེ་ཧ་ཅི་དོ་ཤ་ཚ་དྲན་སང་གི། ངོ་མ་དྲན་སང་མང་གི་དོ། ཁྱེད་ཚོ་དྲན་སང་ཨང་གི་ཡ། ཤ་ཚ་འདི་ངི་དང་དང་འདི་འདྲ་གི་ཉེས་སྐྱོན་ད་ན་དེ་ནས་སི་ཟ་དང་ན་ད་འདི་འདྲ་གི་ཚིག་ངན་ཚིག་སྡུག་ལ་སོགས་པ་ཁ་སོ་ལེ་ཨ། ན་ཅི་ཞིག་འཛིན་དགོས་ག་ད་ཅི་འཛིན་གི་གྲུ་པོ་ནང་ཅི་ཞིག་ཟེར་ཅི་ཞིག་ཉིན་ཟེར་འདུག་སོང་། ཡང་མིན་ན་དྲ་མང་ཟེར་ལེ། ཡང་མིན་ན་ངས་བོད་སྐད་བཤད་ཆེན་འགྲོ་ཟེར་ལེ་ཟེར་ཏེ། བོད་སྐད་བཤད་ཆེན་ཟེར་མེད་མི་འདྲ་ཅི་རེད། ད་རྒྱ་ཡིན་འདྲ་ཤ་ཤོག་ཁྱེད་རྣམ་པ་གི་ལག་ཁྱེར་ཆུང་ཆུང་རེ་རྒྱག་ཡོང་རོགས། ཚེ་རིང་ལོ་བརྒྱ། ང་འདི་ནང་སྤྲང་མོ་ཤ་འདུག་སོང་ག་འདི་ཅི་ཡིན་གོ། འབྱུང་འཕྲུལ་ནང་སྤྲང་མོ་འདྲ་མི་འདྲ་རེ་ཤ་འདུག་ལ་ཅི་རེད་འདུག་ལ་ངས་ར་མི་ཤེས། ཁ་ལ་ཟེར། ཨོ་ཡ་ཡ། དེ་ནི་ཁ་འགྲོ་ལེ་སང་ཁོང་མ་ན། བཀའ་དྲིན་ཆེ། ཁ་དྲོ་ཚེ་རིང་ད་ཡོང་ནང་ཡོད་མི་རྣམ་པ་ལག་ཁྱེར་རྒྱག་མི་རྣམ་པ་བཀའ་དྲིན་ཆེ། འབྱུང་འཕྲུལ་ནང་ཡོད་མི་རྣམས་ལག་ཁྱེར་ཆུང་ཆུང་རེ་ཁྱེད་རྣམ་པ་རྒྱག་ཡོང་རོགས་མ་གཏོགས། དེ་རིང་ཅི་ཞིག་ད་ཡི་གེ་ཤ་དེ་གཉིས་རེད། དེ་ད་མི་ཤེས་གྲངས་གང་དེ་ནི་ཅི་རེད་འགྲོ་ངེས་ར་མི་ཤེས། ཨོ་དེ་འདྲ་རེད། བཀའ་དྲིན་ཆེ། དེ་རེད། དེ་ནས་ཅི་ཟེར་སོང་དེ་གོ། ཨོ་ཁ་དྲོ་ཚེ་རིང་བཀའ་དྲིན་ཆེ། བྱ་བ་ལམ་འགྲོ་བཀའ་དྲིན་ཆེ། དེ་འདྲ་བཟོས་ས་ཨ། དེ་དེ་འདྲ་བཟོ་འོང་ད་རེད། 感谢官方། དེ་གི་དེ་སོང་གི་ཕིང་ཐེ་སོང་གི་བཀའ་དྲིན་ཆེ་ཟེར་ཁྱེད་རྣམ་པ་གཅིག་གི་འོང་རོགས། 我在讲故事啊，我在讲故事。དེ་བཟོས་དེ་ནས་དེ་ང་མ་ད་འགྲོ་ཚར་ཡི་ད་ཨ་ཡི་ང་མ་ཅན་གི་ད་ཆི་ཡག་ཤོས་སྐད་ཆ་དེ་རེད། དེ་ནི་ང་དྲག་ཡག་པོ་བཤད་ཀྱི་ས་ཨང་གོ། ད་འགོ་སི་ཨང་གི་འགོ་སི་མང་སེམས་ཐེ་མོ་ཀུ་ཤུ་ད་ནི་དྲ་འགོ་སི་མེད་ན་ང་ཚོ་ཤེས་འགྲོ་ཨ་མ་ཐུབ་ད། ཨོ་བཀའ་དྲིན་ཆེ། ཁ་དྲོ་ཚེ་རིང་། ད་ཟེར་ད་རེད། དེ་ནས་དེ་ང་མ་ད་ད་ནི་འགྲོ་ཚར་ད་དེ་ཁོ་གཉིས་བསྡད་ཟེར་ཨ་ཡོ། ཡང་ཁོ་གཉིས་བསྡད་སྡོད་ན་གོ། ཡང་ཁོ་བཟི་ནང་དོ་ལེ་འདི་རེད་དོ། ཡང་ཁོ་བཟི་བསྡད་ཡོད་ས་བཟི་དོ་ཟི་གཅིག་ན་གྲོགས་པོ་ཁོ་གཉིས་མཐོང་སུ་ཡོད་རེད་ལ། གཉིས་ན་ད་ལྟ་ཁོ་གི་ཕུ་བོ་ད་ནི་ཡང་དེ་གྲོགས་པོ་དེ་གཉིས་བཙལ་ཡོང་། ཡང་ཁོང་ཚོ་ཡང་ག་ལ་ཁོང་ཚོ་མཉམ་པོ་མཐོང་ཟེར། དེའི་སྔོན་ནས་ཡང་ཁོ་གི་གྲོགས་པོ་དེ་དང་མཐོང་སུ་རེད། ཡ་ཡང་བཟི་ནང་དོ་ལེ་འདྲེ་བཟི་དེ་འགའ་ཟེར། ཡ་བཟི་དེ་ཡོད་ན་གོ། ཡ་ད་དང་མང་མཐོང་དོ་ཟོ་ད་དེ་འཇི་མ་གྲོགས་པོ་ཁོ་རེ་ཡང་རང་གོ་དེ་དེ་འདུག་འགྲོ་ད་ད་ཁ་གཉིས་ཁེ་རེ་ལྷག་འགྲོ་མ་ལེ། ད་ངུ་མི་ངུ་མ་དགོས་དུས་ད་མོ་ལོ་ངོ་གཅིག་ལྷག་ཙམ་གི་སྐད་ཆ་ནི་ངོ་མ་མོ་བཤད་སོང་གི་སྐད་ཆ་ཧ་ལས་པ་ཧང་སོང་བ་གི་སྙིང་གཏམ་སྐད་ཆ་བཤད་སོང་རེད། ད་ནི་བཤད་ཀྱི་གོ་སྐབས་མ་ཚད་རག་སོང་ལ་མ། གོ་སྐབས་ཅི་རག་སོང་ལ་མ་ཟེར། ཡང་མིན་ན་ཁོ་ལ་རོགས་པ་ཡོད་དོ་རེད། ཡང་མིན་ན་ཁོ་ཨ་རག་ཟི་ཚ་རེད། ཡང་མིན་ན་ནི་ཁོ་མོ་ས་ཧོང་སུ་ཡོད་མ། དེ་འདྲ་ཚོ་ནི་བཤད་སོང་ལ་མ། ད་དེ་དེ་ཉི་མ་དེ་ལ་ཁོང་གཉིས་མགྲོན་ཁང་ནང་མཉམ་གཅིག་ཏུ་ད་འདུས་སོང་རེད། ཡང་ཁོ་ཨ་རག་ཟི་དོ་རེད། ཡང་ཁོ་བཤད་ས་བ་མ་རེད་ལ་ཡ། ཨ་རག་ཟི་བོ་སྐད་ཆ་བཤད་རྒྱུ་མ་རེད་ལེ། དེ་ཡིན་དུས་སྐད་ཆ་ཡང་བཤད་རྒྱུ་མེད་ཟེར། ཡ་ཡང་ཁོ་ཉོག་གི་ཁྲོད་ནས་ཉོག་སོང་ཟེར། ཉོག་གི་ཁྲོད་ནས་ཉོག་འགྲོ་ཡི་ད་དེ་ཡང་མོ་གི་ད་བཤད་ས་མ་ལངས་ཟེར་སྐད་ཆ། དེ་བཤད་ས་མ་ལངས་དུས་དེ་ལ་མོ་གི་ད་སྐད་ཆ་བཤད་སོང་ཅི་རེད་ཟེར་ན། ངོ་མ་འདི་ཆེན་མོ་ཅིག་གི་མཚང་ན་ནི་ད་ངས་འདི་འདྲི་འདི་འདྲི་འདྲ་བཟོས་ར། འདི་འདྲི་འདི་འདྲི་འདྲ་ཅིག་ལས་ར། ལས་ཀ་ཡག་པོ་ལས་ན་འདི་འདྲི་ལས་ར། སྡུག་བསྔལ་རེད་ན་འདི་འདྲི་རེད་ཟེར། ད་རང་དགའ་ས་ལ་མ་བཤད་ས་ལ་བཤད། ད་བཤད་སོང་ད་ཡང་མོ་བཤད་ས་ལངས་ལ་མ། ད་ཉི་མ་བཞི་ལྔ་ཁོ་གཉིས་མཉམ་པོ་བསྡད་ཡོད་ད་ན། ཉི་མ་གཅིག་ལ་གོ་སྐབས་ཡག་པོ་ཞིག་མ་ས་རག་ལ་མ་ར་ཅི་ཞིག་འགྲོ་འདུག་སོ་འམ་འདྲ་མཉམ་གཅིག་ཏུ་ག་ཤེད་ཅིག་ནི་ཟིན་ཟིན་གི་གི་ར་ཅིག་རེ་རེ་ནས་གི་ཡང་མིན་ན་རོགས་པ་ཡོད་དེ་རེད། ཡང་མིན་ན་རང་མཐོང་དེ་རེད། ཅི་ཞིག་ད་ཆིལ་ཆིལ་ལ་འདྲ་རེ་ནས་མོ་བཤད་ས་རང་མ་ལངས་རེད། ད་བཟོ་ཡི་ད་ནས། དེ་དེ་ག་མ་དེ་ལ་དེ་ནུ་མོ་དག་ད་ཁོ་གཉིས་ཀ་ཉལ་འགྲོ་དེ་ར་ཡ་ཁོ་འོང་ཟི་ནས་ཁོ་ཉལ་འགྲོ་ཉལ་འགྲོ་དེ་ར་ད་ཕྱི་ཉིན་པ་ནང་སི་ཡོང་དེ་ར་ད་ཁོ་ཟི་གཏོང་དོ་མ་ལས་ཟི་གཏོང་དོ་དེ་ར་མོ་དགོ་ད་ཤ་ཚ་མོ་ངོ་མ་ཁོའི་ཆེད་དུ་མོ་མ་ཚ་ལས་ཀ་ལས་ས་ལས་ན་མི་འགྲོ། ལས་ཀ་ལས་ས་སོང་གི་མོ་ལ་ཡིད་ཆེས་བཟོས་ཡོད་པ་ཡང་དེ་སོང་ཡང་མི་མ་ཧ་ཤ་མོ་འགྲོ་ཟེར་གྱི་བུ་མོ་ཅིག་ཡོད། མོ་དེ་འདྲ་བཟོས་དགོས་ལ་དེ་ཡིན་དུས་ཁོའི་ཆེད་དུ་མོ་ཁོ་རྒྱལ་སྐོར་ར་བཟོ་བསྐོར་ནས་འགྲོ་སྲོལ་ཡོད་རེད། དེ་ཡིན་དུས་ད་དེ་ནུ་མོ་ད་དེ་ཉིན་ཀ་ལ་ད་མོ་ཕི་འགྲོ་གི་མ་རེད་ལས། ད་སྔ་མོ་སྐད་ཆ་སུ་དེ་བཤད་གི་སོང་ནས་མོ་གི་དེ་ནས་དགའ་དགའ་ཡོ་ཡོ་ངོ་ནས་མོ་ཉོ་ཡོང་སེ་ཡོང་སེ་ཡོང་མོ་ཉོ་སེ་སྔ་ཡོང་སེ་ད་ནི་ཡོང་ཁོ་ཉོ་མ་འགྲོ་སེ་ཨ་ད་ཁོ་ཉོ་སེ་ཡོང་ནས་སྐད་ཆ་བཤད་གི་དུ་སོང་དེ་བཟོ་ཡི་ད་རེད། དེ་སྔ་མ་དེ་ཁོ་ཉོ་སེ་ཡོང་ད་ཁོ་གཉིས་ཅག་འདྲ་ཐོང་དེ་བཟོ་ཡི་ད་རེད། ཡང་ཁོ་ཁ་པར་འདྲ་ཅིག་བཙལ་བསྡད་ནས་ཨོ་ད་ང་ཅིག་འགྲོ་དུས་ད་འགྲོ་དུས་དེ་ང་ཅིག་འགྲོ་བཙལ་འོང་ཁྱོད་རུ་སྡོད་དོ་ཨ་ད་ང་འཇུ་པ་བཙལ་འོང་ང་ཀ་ཤེ་ཀ་ཤེ་ཀ་ཤེ་ཅིག་ཅིག་རླུང་འཁོར་འདྲ་ཅིག་ཀ་ཤེ་ཡོད་རེད་ད་ཉེར་ཅིག་ཀ་ཤེ་ཁོ་མི་ཡིན་ན་ཀོ་རུ་ཟེར་ད་ཁ་ལོ་འཇུ་ཡིན་ན་ཅིག་ཀ་ཤེ་ཡོད་ལེ་མ་རེད་ཁོ་དེ་འགྲོ་དུས་དེ་ཁོ་དེ་འགྲོ་དུས། བཀའ་དྲིན་ཆེ་ཁ་དྲོ་ཚེ་རིང་ཁྱོད་ཀྱི་ང་དྲན་འདི་ཟེར་བཀའ་དྲིན་ཆེ་བྱ་བ་ལམ་འགྲོ། དེ་ནས་ད་ཟེར་ད་རེད། དེ་ནས་ཁོ་ཡང་ད་དེ་རླུང་འཁོར་ཁོ་མི་དོན་བཙལ་འོང་ད་ཁྱོད་རུ་འདི་སུ་དེ་ཅི་སྡོད་དོ་ཨ་ད་ནི་ཁོ་བཙལ་འོང་ད་ངོ་མ་ཅན་གི་ཨ་རོག་གི་གཟི་མེད་ཉེ་པོ་ད་དེ་ཉེ་པོ་ཁེ་རོ་ཡོད་རེད་ཡོད་རེད། ད་ནི་ཡང་ཁོ་དེ་གོ་ག་དེ་ཡང་མ་ཡང་ཁོ་ཀ་ཤི་ཀ་ཤི་ཅིག་ཅིག་བཟོ་འགྲོ་གི་ཟེར་འགྲོ་རེད། དེ་འོ་ཡ་ཟེར་ཡང་བུ་མོ་དེ་འོ་ཡ་དེ་ཁྱོད་སོང་མ་ལོ་མ་ག་ཁྱོད་ལང་ནང་ནས་ཟ་ཟ་ཅིག་སོང་ངས་ཁྱོད་སྒུག་འདུག་ཟེར་ནས་ཁོ་བརྗོད་སོང་སོ། ཁོ་བརྗོད་འགྲོ་ཡི་ད་རེད། དེ་དེ་ང་མ་དྲན་འདི་ཡ་ཟེར་ཡ་བཀའ་དྲིན་ཆེ་ཚེ་རིང་གི་ཁྱོད་ང་དྲན་ཟེར་བཀའ་དྲིན་ཆེ་ཨ། དེ་ག་དེ་ང་མ་དེ་ད་བཟོ་ཡི་ད་རེད། འདི་རེད་སོང་ས་ཨ། ཁྱོད་མ་ཚ་སུ་རེད་གོ། ཡ་ཡ། དེ་ག་ད་ཟེར་ད་རེད། དེ་ནས་ད་རེད་སོང་ས། དེ་ནས་དག་འགྲོ་ཚར་ད་རེད། ད་མོ་སེམས་བདེ་བདེ་ས་ད་ཨ་ཡོ་སྐད་ཆ་བཤད་ས་ལང་མ་དེ་ད་བྱང་གི་མ་རེད། ཁོ་འཇུག་པ་བཙལ་ཡོང་གི་འཇུག་པ་བཙལ་ཡོང་དུས་ད་གོ་སྐབས་ཏུ་ཏུ་བཏང་ནས་མོ་སྐད་ཆ་བཤད་ད་སྐད་ཆ་བཤད་ཟེར་ནས་ངུ་མི་ངུ་མ་དགོས་དུས་ཁ་དྲོ་ཚེ་རིང་ངུ་མ་ཅན་བཀའ་དྲིན་ཆེ། ད་ལག་ཅེ་ཡག་པོ་རམ་རྒྱག་ཤོག་བཀའ་དྲིན་ཆེ་ཨ། ཨོ་ཨ་ལི། བཀའ་དྲིན་ཆེ་ཚེ་རིང་གི། དེ་ནས་ད་ཟེར་ད་རེད། ད་ཁོ་མོ་སྐད་ཆ་ག་ལེ་བཤད་གི་ད་བཤད་ཟེར་ནས་མོ་ངུ་མི་ལྷག་པའི་ཅི་བཤད་ཡོད་ན་ད་དགའ་ར་དུང་ར་དྲན་ར་གི་ལོ་རྒྱུས་རྒྱུ་མཚན་ད་མོ་བཤད་སོང་ལེ་མ་ལེ་མོ་གི་དགའ་ཚ་དེ་ཟེར་བ་ཁ་རོ་ངོ་མ་དགོས་དུས་མཉམ་གཅིག་ལ་ནི་དགའ་ས་གཅིག་ཏུ་མཉམ་གཅིག་འགྲོ་འདུག་སོ་རེད། བརྩེ་དུང་སྐད་ཆ་ནི་གོང་བཤད་སོང་མ་ཕན་ཚུན་བར་གྲོགས་པོ་ཞིག་མ་འདྲ་ཟེར་ཁོ་གཉིས་འགྲོ་འདུག་སོ་རེད་ལ་ཡ། ཁོ་ཟི་དེ་ཟེར་ར་ད་ནང་ཡིན་ན་གོ་སྐབས་མ་རག་དེ་ཟེར་རེད་དོ། དེ་ཡིན་དུས་ད་མོ་གོ་སྐབས་ད་དུ་ད་ནི་ད་ད་རེས་ཁོ་མི་བརྩེ་དུང་ལ་འདོད་ནི་མོ་སྐད་ཆ་བཤད་གི་ད་དྲན་སོང་མོ་གི་སེམས་ནང་ལ། ཡ་དེ་དྲན་ཐོན་མོ་བསྡད་དེ་ཡ་ཉེ་ག་རྒྱུག་སོང་ས། ཡ་ཅི་ཐུ་ཅི་ཐུ་ཅི་ཐུ་དེ་ཤི་རོ་ཤི་རོ། མོ་མགོ་རུས་ཚ་ཡ་མོ་གི་ཆུ་ཚོད་རག་གི་བ་རེད་ལ་མ་རེད་ལ་ཉག་རྩེ་འོང་སོང་ཡོང་། ད་ངོ་མ་འདི་གོ་ཅིག་འགྲིག་ར་འདུག་སོ་སོང་ཟིན་འདྲ་ཞིག་རེད། དེ་རྩེ་འོང་ད་རེད། ཧ་ལས་པ་གི་མདོག་བདུད་མོ་ཁ་དྲོ་ཚེ་རིང་བཀའ་དྲིན་ཆེ་ཨ། ལགས་ཀྱི་རྗེས་མ་གནང་བ་ད་འབྱུང་འཕྲུལ་ནང་ཁྱེད་རྣམ་པ་ལགས་ཀྱི་མོ་རྗེས་སུ་ཁ་དྲོ་ཚེ་རིང་འབྱུང་འཕྲུལ་ནང་ཡི་གེ་ལ་ཡང་ཏིང་ངེ་འདི་ད་ཁ་ཡོང་ཡོད་ཀྱི་མ་རེད། འདྲ་འདི་ཡང་རྒྱ་སོ་ལ་མ་རེད། ད་ཡིན་དུས་ཁ་ཡོད་ཀྱི་མ་བཀའ་དྲིན་ཆེ། དེ་ནས་ཁྱེད་རྣམ་པ་དུ་མའི་མི་སྙིང་མ་ཁྲི་ཁྲི་སུན་ཅི་ཡ་ཕོ་ཡོར་ཨར་མར་ནས་ག་རུ་ཁ་དྲོ་ཚེ་རིང་། དེ་རིང་ང་ཚོ་བཏང་རྒྱུ་སྔ་མ་ཕོ་ཡོར་ཨ་ཆུ་ཚོད་དང་པོ་རེད་སོང་ན། ཁྱེད། ད་འདི་དྲ་འགག་འགྲོ་ལིང་འགྲོ་ནི་རེད། ཆུ་ཚོད་འདྲ་ཅིག་ཤ་འོང་དུ་དྲ་འགག་པོ་དེ་ཆུ་ཚོད་ད་དུས། དྲ་འགག་དེ་འགག་མ་དེ་སེམས་ཚང་མ་ད་ཅིག་གི་ཤོ་ཨ་འདི་སྔོན་པོ་མ་དེ་ཤ་འདུག་དེ་དྲ་མི་འགག་འདྲ་རེད། ད་འདི་ཅི་རེད་དེ་འགག་གོ། དྲ་འགག་དེ། དྲ་འགག་མང་སེམས་ཐུག་གི་ད། དེ་ནས་དེ་སྔ་མ་དེ་ལ། ད་བཙལ་ཡོང་ན་ཨ་རང་མཐོང་མེད་སུ་ཡོང་། ཨ་རང་མཐོང་མེད་སུ་ད་ན་ད་མི་བདུད་དུ་འགའ་ར་ཡི་གེ་ནམ་ཤ་གོ་ཁ་ན་ཅི་ལས་ཤ་བོ་འདྲ་ཅི་རེད། དེ་ནི་དྲིན་ཅན་རྩ་ཡི་བླ་མ། ད་ངོ་མ་ཅན་གི་ལུས་པོ་གི་སྐྱོན་འདྲ་ཅི་མེད། དེ་ནི་བཙལ་དོ་ས་ཁོ་མདོག་བདུད་མོ་བཙལ་དོ་ས། བཙལ་འོང་ད་རེ་མོ་གི་ཅི་རེད་དེ་ཅི་རེད་དེ་ཁྱོད་མ་ལོ་ཅི་རེད་དེ་ཁྱོད་ཨ་ན་ད་དེ་ནི་ཁྱོད་ཅི་རེད་དེ་ཟེར་ནི་མོ་སྐད་ཆ་དྲིས། ད་ང་ཅི་རེད་མ་དེ་ཟེར། དེ་ཙམ་ད་ཨ་རང་མཐོང་མེད་ཟེར། ད་མོའི་སྐད་ཆ་ཅི་ཞིག་གོ་འོང་ན་སང་ད་མོ་གི་ངོ་མ་སྐད་ཆ་ད་ཨ་རང་མཐོང་མེད་ཉི་མ་དེ་ཉི་པོ་ལ་མོའི་སྐད་ཆ་ཞིག་པོ་བཤད་གི་སང་མ་ལས་སང་འདི་ད་ཁོ་བཙལ་འོང་ད་མདོག་བདུད་མོ་རེད་བཙལ་དོ་རེད། ད་ཅི་ཡིན་གོ་ཡིན་ཐེངས་ཅིག་ཤེས་མ་མོའི་སྐད་ཆ་དྲི་ཁྱོད་ན་ཨ་དེ་ཚ་ཨ་དེ་ཟེར་ནས་མོ་གི་ཨ་ལ་གོང་ཐང་ནས་ངོ་མ་ཅན་གི་མོ་ནི་ཤེས་ཤེས་སྙིང་ཁ་ཤས་ལྡིང་གི་ད་ཁོ་ལ་དགའ་སོ་རེད་ལ་ཡ་སྐད་ཆ་དྲི་འོང་ད་རེད། ང་ཁྱོད་རེད་མ་དེ་ཡ་ཟེར། མི་ན་ད་ཟེར། དེ་ནས་ཁྱོད་ཅི་རེད་ཅི་རེད་ཟེར་ད་ང་ཨ་ཕ་ཨ་མ་གཉིས་ཀྱིས་དྲང་བཤད་བྱུང་ཟེར། ཡ་ཁྱོད་ཨ་ཕ་ཨ་མ་གཉིས་ཀྱིས་ཅི་བཤད་ཟེར་ད་ནས་ཁྱོད་ཉི་མ་ད་པ་འཆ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 ་འདི་ཆུང་ཨ་རོ་ཏོ་ཏོ་གཉིས་དུ་བཟོ། ཨོ་ཁྱོད་འབྲང་ཧོ་ག་ཤེད་ག་དེ་ནང་ཏོ་ཏོ་འགྲོ་ཁྱོད་སུས་འདི་འདྲའི་ཁྱོད་དུ་ཟེར་ད། ཉི་མ་སང་ཉིན་ཁྱོད་ཡག་ཤོག་བཙལ་མ་འོང་ན་ཁོང་གཉིས་འཕྲད་བཙལ་འོང་ལེ། ད་ཁོང་གི་སྒང་ནས་ཤི་ཅི་ལས་ཡིན་འདུག་ཅི་ལས་མེད། དགོང་དག་ཤ་ཨ་ངས་འདི་གཏོང་རྒྱུ་ཅི་འདུག་སོ་ཚེ་རིང་ཚོ་ལེན་མཁན་མི་བསྡད་དོ། ཤི་ཅི་ལས་ཡིན་འདུག་ཅི་ལས་མེད། ཟེར་ནས་དེ་ནས་ཁོ་ལ་སྤྲང་མོ་ཅིག་བཤད་བྱུང་ཟེར་ནས། ཟེར་ནས་ད་མི་སྡུག་དེ་གི་ཟེར། ཡ་ད་སྡུག་སྡོད་ཚར་ད་ནས། ད་ཡང་མོ་གི་སྐད་ཆ་བཤད་ས་མི་འགྲོ་མ་ལས་ཁོ་དེ་འདྲ་སྡུག་སྡོད་དེ་ད་ངས་དེ་འདྲ་ཁྱོད་དགའ་ར་ཅི་ར་ཟེར་བཤད་གི་ཁོས་ཚུར་མ་བཤད་དུས་དེ་མུ་པི་བཤད་རྒྱུ་ཡོད་མ་རེད་ལ་ཡ། བཤད་རྒྱུ་མེད་དེར་དེ་ཤ་འདྲ་ཅིག་ཚ་ནས་ཨ་ཁ་ཨ་ཁ་ད་ཤ་ཚ་འདུག་ཤ་ཚ་འདྲ་ཞིག་སོང་ནས་དེ་སྔ་མ་དེ་མོ་གི་ཡང་ཁོ་ལ་དགའ་རིགས་ཟ་མ་དང་ཁོ་ལ་དགའ་རིགས་འཐུང་རྒྱུ་ལ་སོགས་ཚང་མ་ཡང་མ་གྲ་སྒྲིག་བཟོས་ནས་ཤ་ཚ་མཐའ་ན་ཡང་གྲུང་པོ་བཟོས་ནས་སྒུག་སྡོད་པ་དེ་འདྲ་རེད། ད་ཅག་ཅི་ལས་བཤད་ནས་ད་ཁྱོད་སོ་འདི་དགའ་རེད། ཁྱོད་འདི་ཟ་ཡི་དགའ་རེད་ཟེར། མཐའ་ན་མོ་གི་ཚོད་མ་གི་རིགས་ཅག་དེ་ནས་ཅི་ཟེར་དགོས་རེད་གོ། མངར་མོ་གི་རིགས་ཅག་ཡིན་ན་དེ་ནང་ག་འདི་དགའ་སོ་མེད། སྐྱུར་པོ་རིགས་ཅག་ཡིན་ན་ག་འདི་དགའ་སོ་མེད། ད་དགོང་མོ་ཤ་ཟ་ཞིག་མོ་གི་ག་ན་ད་མོ་གི་དཀའ་ལས་ངོ་མ་ཅི་ཟེར་དགོས་རེད། དཀའ་སྡུག་རྔུལ་ཆུ་ལས་གྲུབ་པའི་སྒོར་མོ་རེད། ད་ན་ཅི་དགའ་ས་གི་བུ་ཡིན། འདི་ཁ་ནང་ཞིམ་པོ་རེད་སོང་ན་འདི་ལ་ཡག་པོ་རེད་སོང་ན་སོང་ནས་མོ་གི་ཉོས་ཡོད་པ་དེ་འདྲ་ཅིག་རེད། གཅིག་ན་དེ་རེད། གཉིས་ན་ཅི་ཟེར་དགོས་རེད་གོ། ཁོ་ལ་དགའ་ཆེ་སོང་ཟེར་གོ། ཁོ་རང་གི་བྱ་བ་སྒྲུབ་རྒྱུ་དང་ཁོ་རང་གི་ཟ་མ་དགའ་ཤོས་ག་འདི་ཡིན་མེད། ཁོ་རང་གི་གོ་ཟིན་འདུག་ག་ག་འདི་ཡིན་མེད། ཚང་མ་ཤེས་རེད་ལེ། ངོ་མ་མྱི་དགའ་མོ་ཅིག་ན་མྱི་དགའ་མོ་ཅིག་མེད་ན་ཅི་ཁ་ཐོང་ཅི་ལྟ་མ་ཁོ་གི་ཉོ་ཉོ་ང་གི་ཉོ་ཉོ་དུ་རྒྱུ་འགྲོ་ཡིན་མ་གཏོགས་ངོ་མ་དགའ་འདུག་དེ་འདི་འདི་ལས་དགའ་ལེ་རེད། ངས་འདི་ཡིན་གཅིག་མིན་གཉིས་ལང་ཐག་ཅིག་བཟོ་གི་སོང་ནས་ཡང་ཅི་ཟེར་དགོས་རེད། བྱ་བ་སྒྲུབ་རྒྱུ་དང་དེ་འདྲའི་ལ་སོགས་པ་ཡོད་རེད་ལེ། དེ་འདྲ་ཡོད་རེད། ད་རང་ཤུགས་ཀྱི་ངོ་མ་དེ་འདྲའི་བཟོ་འདྲ་ད་ཅི་ཅི་རེད། རང་རང་སུ་ཡིན་ན་ངོ་མ་ཅན་གི་རེད་གོ། དེ་འདྲ་རེད། ད་དེ་མགོ་ནས་ཡང་དེ་མགོ་ནས་བཤད་དུས་ཡང་ང་མགོ་ནས་ཕི་རྒྱུ་འགྲོ་རེད། ང་དགེ་ཚོང་དྲང་མོ་ཡོད་རེད། ཨ་དེ་ད་གང་ད་ཅོ་ང་མགོ་དུ་སྐད་ཆ་མི་འགྲོ་ཅི་དེ་འདྲ་ཡིན། ང་རང་ཉིད་འདྲ་ཞིག་ན་ཅིག་ཅ་ཧ་རེད། ཡིན་ན་ཡང་ང་གི་གཞན་དེ་ན་ངོ་མ་ང་ལ་མེད་དེ་ན་ཡང་ག་ནས་ཤི་དགོས་སོང་ན་ཡ་དགོས་སོང་ན་ངས་དེའི་དུས་ཚོད་དེ་འདི་རན་པོ་དེ་རེད། ཁོ་སྐྱེས་སྐར་ཡིན་ན་སྐྱེས་སྐར་རེད། ཨོ་མེན་ཅི་ཟེར་གོ། ཅི་ཞིག་ན་ཅི་ཞིག་ན་གྲོགས་པོ་ཡིན་ན་ཆོག་གྲོགས་མོ་ཡིན་ན་ཆོག་དགའ་ས་ཡིན་ན་ཆོག་གང་ད་ཆོག་དེ་རན་དུས་བཟོ་ནས་ངས་གོ་ཅ་ཧ་གཞན་ད་རེད། ངས་ཅ་ཧ་ཡིན་ན་འདི་ཉོ་སོ་ཡོད། འདི་འདི་བཟོ་སོ་ཟེར་ནས་ངས་བཤད་ད་རེད་མེད། ཨ་མ་ཟ། ང་ཡིན་ན་དེ་འདྲའི་དགའ་པོ་དེ་འདྲའི་འདྲ་ཞིག་ཡོད། དེ་ནས་བུ་མོ་དེ་ན་དེ་འདྲའི་འདྲ་ཞིག་ཡོད་ཟེར་ད་ན། ང་བུ་མོ་དེ་ཚོ་ཐུ་ལེ་མ་རེད་གོ། བུ་མོ་འདི་འདྲ་ཞིག་ཡོད་ཟེར། ང་འདྲེ་འདྲ་ཞིག་ཡོད་རེད་གོ། ལྷ་རི་མོ་དེ་ན་ཡང་ཁྱེད་ཚོ་བཤད་གི་མ་གཏོགས་ཡོད་རེད། ད་ན་ཅི་དགའ་དགའ་ཡག་ཡག་བཟོ་ནས་ཅ་ཧ་དེ་སོང་དུས་དེ་ནས་ཚ་ཏན་བཟོ་ནས་དགའ་བྱས་ནས་ང་ཡང་དེ་འདྲའི་བཟོ་རྒྱུ་ཧ་ལས་པ་དགའ་མོ་ཡོད། དེ་ནས་མོ་གི་ཟ་མ་འདི་དེ་འདྲ་ཡང་ཁོ་དགའ་ཞིག་ཅ་ཧ་ལ་སོགས་པ་ད་ཟ་རྒྱུ་ལ་སོགས་པ་བཤད་ནས་དེ་བཟོས་སོ། ཟ་མ་ཁ་ཐོ་སོང་འདྲ་ཞིག་བཟོས་སོ་ད་ན། ཧའེ། ང་ཅིག་དཀའ་དུ་ཟེར། ང་ཅིག་དཀའ་དུ་ཟེར་ནས་དེ་ང་ཟ་མ་ཁ་ཐོ་སོང་ཟོས་ཟེར་ད་ནི་ཁྱོད་དཀའ་སི་ད་ང་ལ་དགའ་ཞིག་ཟ་མ་འདི་འདྲའི་མང་པོ་ཅིག་ཉོས་གི་མ་ཡོང་ཅིག་ཁྲུས་སུ་རྡོ་སེམས་པ་ཟེར་ནས་སྐད་ཆ་གང་ཡང་མ་བཤད་ཟེར། ཁོ་གི་འོ་ཡ་འོ་ཡ་ཚེ་རིང་གི་ཅ་བའི་ཞེས་ཟེར་དེ་འདྲའི་མ་ཟེར། ཨ་ཙི་མ་ཡོང་འདུག་སོང་སྤྲོ་ལོང་འགྲོ་ན་ཅི་ཤེས། སྐད་འཕྲིན་བཅག་གི་ན་ང་གི་སྐད་འཕྲིན་ད་ལྟ་མདའ་ཡོང་འགོ་པ་ཤ་ལ་ཡོད། ཨང་གྲངས་ཡོད། ཨང་གྲངས་97137རེད་སོང་ཆོག 1376རེད་སོང་ཆོག་དེ་རེད་ཨ། ཨོ་མེན་གཙོ་བའི་ནང་ལ་ཡོད་ཡོད། ཁྱེད་ཚོ་ལྟོས་དང་གཙོ་བའི་ནང་ལ་ཡོད་ཡོད། ངས་སྐད་ཆ་བཤད་ནས་ཅིག་ཁ་པར་འདྲ་འདྲ་མི་འདྲ་གོང་ཙུ་རུ་རྒྱན་དུས་ས་ཤ་དེ་ཆོག་དེ་ནང་ཡོད། ཨང་གྲངས་དེ་རེད། དེ་ནས་དེ་ཡིན་དུས་དེ་ལ། དེ་ནས་ཅི་ཟེར་གོ། དེ་འདྲ་ཡོང་མ་བརྫིས་ཟེར། ད་ཁྱོད་དཀའ་ལས་གང་ཚ་རེད། ཅི་ན་ཁྱོད་ཡུན་རིང་པོ་སྒུག་གི་ཐུག་དེ་ཉིན་ན་ང་ལ་དགའ་ཞིག་ཟ་མ་འདི་འདྲ་ཉོས་ནས་དེ་ནས་ཁྱོད་ལ་ཅི་ཉོས་ཡོད། ཁྱོད་ཅི་ཟོས་ཟིན་ཟེར་ནས་ང་མི་སྐྲག་གི་རེད་ལ་ཡ། མོ་ཚུར་དགའ་ན་ཁོ་ཡང་ཕུད་འདིང་གི་འདུན་པ་ཡོད་ནས་སྐྲག་གི་རེད། ད་ནོ་དེ་འདྲ་ཡོང་གང་ཡོང་མ་རེད་ཟེར། ཁ་ཐོ་སོང་ཟོས་ནས་ད་ང་ཅི་དཀའ་དུ་ཟེར་ནས་དེ་ཉལ་ས་ནང་ཉལ་གོ་ཟེར། དེ་ཉལ་ས་ནང་ཉལ་གོ་ད་ཐ་ན་གོ་ཟི་བཙོང་ཡོང་མ་ཕོ་ཉལ་གོ་ད་དེ་ནས་མོ་གི་ད་ཁོ་གི་ལྷང་ཟེར་མ་གོང་གི་ཟེར་མ་ཚང་མ་ཕོ་དེ་ནས་ད་ཟོས་ནས་ད་ཁོ་ཨ་རག་བཟོ་མ་དེ་ནས་ཡང་ཁོ་གི་གནང་རྒྱུ་ཡག་པོ་འདྲ་ཅིག་མ་བསྟན་ད་ཁོ་ཉལ་གོ་མ་ལེ། ད་ཉལ་ཚར་ད་དེ་ནས་མོ་དེ་ས་ནས་ཡོ་ཉལ་ས་ད། དེ་མོ་གི་སང་ནང་གོ་ང་མ་སང་ནང་གཏོང་ས་ཨའི། ད་ངོ་མ་ཅན་གི་ངི་དགའ་ས་འདི་ཤ་ཚ་ཤ་ཚ། མོ་དེ་སྔ་ད་བར་ལོ་ངོ་གཅིག་གི་རིང་མོ་ང་གི་སྡུག་བསྔལ་རེད་དེ་ད་ནི་འདི་སྡུག་བསྔལ་རེད་ཀྱི་འདི་ངོ་མ་ཁོ་ང་ལ་མི་དགའ་འདུག་ལས་སོང་། ཡང་ན་ཁོ་ལ་བཙན་བཙུགས་ནས་ཁྱིམ་ནང་གི་ཁོ་ལ་ནག་མོ་ཅིག་ཡག་སོང་བསམ་གི་སོང་། ཡང་ན་ཁྱིམ་ནང་དུ་མོ་བློ་ལ་བབས་སུ་མེད་ལ་ཡིན་བསམ་གི་སོང་། ཅི་བྱས་ན་འདི་ཁོ་གི་ང་ཅི་བཤད་དགོས་ཀྱི་ན་ང་ཡང་སེམས་བདེ་བསམ་གི། དེ་ནི་ད་ཁོ་རང་གི་གནང་རྒྱུ་ད་ནི་ཁོ་རང་གི་བཤད་ལུགས་འབྲི་ལུགས་ག་ནས་བལྟས་ན། ཕལ་ཆེར་བལྟས་ན་ད་ཁྱིམ་ནང་དུ་བློ་ལ་བབས་སུ་མེད་པ་འདྲ་བསམ་ནས་དེ་ནས་མོ་ཁུ་རྒྱབ་ལ་ཡང་ཉལ་སོང་། དེ་ཉལ་ཡོང་དུས་ད་མོ་སྐད་ཆ་བཤད་ས་གང་ཡང་ལངས་མ་རེད་ལེ། ལངས་མེད་ད་ངོ་མ་ཤ་ཚ་མོ་དྲང་མོ་རེད། ངོ་མ་ཅན་གི་དེ་བཟོ་ཡི་ད་རེད། དེ་ནས་མོ་ཁོ་གཉིས་ཁ་ཁ་བཤད་འདུག་ག་ཟེར་ན་ཡང་མོ་ཁེ་ཤེས་བཟོ་ནས་སྐད་ཆ་བཤད་ཡོད་པ་དེ་འདྲ་ཅིག་དེ་ལས་ཐ་ན་རང་མོས་བཟོ་ཞིག་ལ་སོགས་པ་བཟོས་ནས་མོ་དེ་འདྲ་བཟོས་རེད། ཁུ་ཆེ་ད་དེ་ཡིན་དུས་ད་ཡི་ཅག་ཡིན་ན་སྐད་ཆ་བཤད་ས་ཡོད་མ་རེད། དེ་ནས་མོ་གི་བསམ་བློ་གཏོང་བསམ་བློ་གཏོང་ད་ངོ་མ་ཅན་གི་རེད་ཟེར་མ་གི་པ་འདི་ཁྱིམ་ནང་གི་དྲང་མོ་སྡུག་གི་འདུག་སོ་བསམ་གི་སོང་། དེ་ནས་བུ་དེ་པ་ཅིག་གཉིད་འགྲོ་དང་། ཟེར་ནས་ད་གཉིད་འདྲ་ཧྲ་ཟེར་རེད། ཁྱེད་ཚོ་ཟེར་རེད་ད། བུ་ནི་གཉིད་འགྲོ་དང་། འདྲ་ཟེར་རེད། ངེད་ཚོ་ཨ་ཡོ་རང་དྲང་མོ་དྲང་རྒྱུ་རེད་ཨ། ར་ཕུ་ཟེར་གཉིད་དང་། ཟེར་ནས་དྲང་འདུག་སོ་རེད། དེ་འདྲ་ཚོ་དྲང་གཉིད་སོང་སོང་། དེ་གཉིད་འགྲོ་ད་རེད། དེ་ནས་ཤ་ཚ། ཤ་ཚ་སོང་དེ་མོ་གི་འདྲེ་ཁ་ངོ་དེ་ད་མོ་ཉལ་རྒྱུ་མེད་སོང་། ཉལ་རྒྱུ་མ་རེད། ཉལ་རྒྱུ་མེད་འདི་ཤ་ཚ། ང་གི་ངོ་མ་དུས་ནམ་ཡང་ང་གི་ཅི་ཟེར་དགོས་རེད་པ་ཡིན་ན་ཁྱོད་ད་གཉིད་འདྲ་འདི་འདྲ་མི་དགོས་འདི་འདྲ་ཆེ་ཅི་འདྲ་རེད། དེ་ནས་འདི་འདི་འདྲ་གཉིད་འདྲ་ཆེ་བོ་ཡིན་གི་ང་ཉལ་ཡང་ཉལ་མི་བྱེད་དུ་ད་ཟེར་ནས་དེ་འདྲ་གི་བཟོ་རྒྱུ་ན་ག་ན་ཡོད། ཁྱོད་གི་ད་ཅི་ཟེར་དགོས་ཅི་ཉལ་ན་དགོས། ང་གི་དེ་གཉིད་འདྲ་ད་ཉལ་ནས་འདུག་བསམ་གྱི་དང་ཡང་ན་ཅི་ཟེར་དགོས་རེད། ངའི་ཕ་ཡི་མ་ཡི་སང་དུ་ཁྱེད་གཅིག་ལ་འདུག་ནས་ཁྱེད་གཉིས་ཀྱི་ཅི་ཟེར་དགོས་བུ་ཁྱེད་གཉིས་ཀྱི་ཞབས་ཏོག་ལ་སོགས་པ་མོ་གི་སྒྲུབ་ནས་ནི་ཁྱོད་གི་གོ་ཟིག་ཁྲིད་ཀྱི་ཟེར་གྱི་མོ་གི་ཟ་མ་ལས་ཀྱི་ཟེར་གྱི་མོ་གི་མོ་གི་དེ་འདྲའི་བཟོ་སོང་ཟེར་ནས་མོ་གི་འདི་འདྲའི་བཟོ་སོང་ད་ནི་ད་མོ་གི་བདུད་ཀྱི་འདི་བསྟན་འགྲོ་སོང་གི་བསམ་ནས་དེ་མོ་རྩ་ལ་ཕི་ནག་སོང་། དེ་ནས་ད་ཁོ་འདྲེ་གཉིད་དོ་མ་ལ་གཉིད་དོ་དེ་ཁོ་གི་གྲོང་ཁ་དེ་མགོ་ཡོ་འདྲེ་བཟོ། དེ་ནས་མོ་གི་གང་ད་ཅོ་ཁོ་གཉིད་ཧ་ཡིན་ན་ར་ཐང་ད་ད་གཉིད་ཧ་ཕ་ཆེན་ཡིན་གྱི་མ་རེད། གཉིད་འདྲ་གྲོང་དུས་སོ་གཉིད་ཧ་ཡིན་གྱི་མ་རེད། ད་དེ་ནས་མོ་གི་ཚོང་ཤེས་སྐད་ཆ། གང་ལྟར་ཁོ་གོ་བ་ན་འདྲ་གོ་མེད་ན་འདྲ། དེ་ནས་ང་ཡི་སྙིང་དང་འདྲ་བའི་ད་དགའ་ས་ཆེ་ཟེར། དེ་སྔ་བལྟས་པ་དེ་ལ་ངོ་མ་ཅན་གི་ད་མོ་ལོ་ངོ་20་རྩ་ཆ་ཞིག་དེ་ཡིན་ན་འདི་རེད། དེའི་རིང་ལ་མོ་མི་ཚེ་འདི་དེ་ནས་དྲིན་ཆེན་ཕ་མ་གཉིས་ཡག་པོ་འདི་བུ་ཁྱོད་འདྲ་ཅིག་དགའ་མོ་ཐུག་མྱོང་མེད་ཟེར། དེ་ཡིན་དུས་ལ་དེ་ནས་ང་གཉིས་འདྲ་ཞིག་ན་ད་ཅིག་བཤད་རེ་བཏང་རེ་ཟེར་མོ་ཞེ་སྡང་ཚོ་ངའི་ཁོང་ཁྲོ་ང་རྒྱལ་ག་ལ་གང་འཚམ་གྱིས་ཁྱོད་ང་གཉིས་གཞན་པ་ལ་དགའ་ཟིག་སོང་ཡིན་དང་ཁྱོད་ནག་མོ་གཞན་པ་ལ་དགའ་ཟིག་སོང་རྒྱུ་ང་གཉིས་ཡང་ཕྲག་དོག་ག་ལ་གང་འཚམ་གྱིས་བཟོས་ཡོད་རེད། ཡིན་ན་ཡང་ཟེར། དེ་ད་ཉོན་མོངས་དུག་ལྔ་གྲོལ་ཚར་ནས་མ་བཟོ་རུང་ཟེར་རེད་མ་གཏོགས་གི་ངོ་མ་ཅན་གི་བུ་ཁྱོད་ལ་དགའ་བཞིན་འདྲ་ཅིག་ད་ལྟ་བུ་ཁྱོད་ང་གཉིས་འབྲེལ་བ་རེད་ཚར་འདུག་དེ་ནི་ང་གི་འཇིག་རྟེན་མྱི་གཅིག་ལ་ཅི་ཟེར་གོ་ལུས་པོ་གི་འབྲེལ་བ་མི་ཡོང་མི་དགོས་སོ། ང་གི་ཅི་ཟེར་གོ་ར་སྐད་ཆ་གཅིག་ཀྱང་བཤད་ནས་ངའི་དགའ་ས་བྲིས་ཟེར་ནས་བརྩེ་བའི་ལམ་ཁ་འདི་ནས་ཁ་པར་གཅིག་ཀྱང་རྒྱག་མྱོང་མེད་ཟེར། དེ་འདྲ་ཟེར་བསྡད་ཡོད་པ་དེ་འདྲ་ཅིག་ཡིན་ཟེར། དེ་ནས་ཅི་ཟེར་གོ་ར་ཁྱོད་ང་གཉིས་ཀྱི་བུ་རྒྱུད་དུ་ཕོ་ཡི་ནང་ཁུ་དེ་ནས་ང་ཕྱི་ནང་མེད་ལེ་མ་རེད་ཟེར། གཉེན་སྒྲིག་རྩ་སང་མེད་ལེ་མ་རེད། ཨོ་ད་ཁྱོད་བཟའ་ཚང་སྐྱིད་པོ་མ་དང་ཡག་པོ་མ་དང་ཁྱེད་གཉིས་དགའ་མོ་སྐྱིད་པོ་ཟིག་བསྡད་དེ་ཡོད་པའི་སྐབས་སུ་ཁྱོད་ཅི་ཟེར་གོ་ར་དེ་ད་བཟའ་ཚང་བར་འཛིང་འོ་རེད་ལེ་ད་ལྟ་བར་དུ། ཨོ་དེ་རྒྱུད་རྒྱུད་དེ་ནས་ཁྱོད་བཟའ་ཚང་ཡག་པོ་མ་ཤི་ནས་སོང་ཙེ་ནས་ངེད་ཚོ་ཉེ་རིང་ན་སྤྲོ་ལོང་ཚུད་པ་ཟ་ནས་ཁྱོད་ལས་ན་འདྲ་མི་འདྲ་ཟེར་ཞིག་བཟོས་པའི་སྐབས་སུ་ཡིན་ན་ཡང་མོ་གི་སེམས་མ་སྐྱིད་བསྡད་ནས་བསྡད་ཡོད་པ་དེ་འདྲ་ཅིག་ཡིན་ཟེར། དེ་འདྲ་རེད་ཅི་ན། ཡིན་ན་ཅི་ཟེར་གོ་ད་ལྟ་འདྲ་ཞིག་ང་ཅག་ཁྱོད་འདི་གཉེན་དགྲ་ཨ་འདྲའི་གྲགས་ཟིན་གོ་མོའི་འདི་གཉེན་དགྲ་དང་མཉམ་དུ་ནི་བུ་རང་གི་ཅི་ཟེར་ངུ་སྐད་ཡིན་ན་འདྲ་དགོད་སྐད་ཡིན་ན་འདྲ་མཉམ་དུ་ནི་ཁྱེད་གཉིས་ཀྱི་ཞབས་ཏོག་ཏུ་བསྒྲུབས་ནས་མོ་ཅི་ཟེར་གོ་མི་ཚེ་འདི་ལ་ང་ཁྱེད་གཉིས་རྒྱབ་འདུག་སོང་ཅིག་གི་སེམས་ཡོད་ཟེར། ཡིན་ན་ཡང་ད་ངས་འདྲི་ལྟ་འོང་ཐ་ནས་ཁྱོད་ཕ་ཤིང་བརྒྱ་ཆ་100་ཕྱི་ནང་གི་ཅི་ཟེར་གོ་ང་གི་བདེ་སྐྱིད་གི་ཡིན་ན་ང་མི་ཚེ་འདི་ནང་བདེ་སྐྱིད་ཆེ་ཤོས་ན་ཁྱོད་ང་གཉིས་མཉམ་གཅིག་ཏུ་འདུག་རྒྱུ་དེ་མོ་ཆེས་བདེ་སྐྱིད་ཆེ་ཤོས་དེ་ཡིན་ཟེར། མོ་ཅི་ཟེར་གོ་ཁ་ལ་ཟ་རྒྱུ་ཡང་ཟླ་ལ་དུས་དུས་ཙམ་མེད་ན་རྒྱ་ལ་གྱོན་རྒྱུ་ཡང་ཟླ་ལ་དུས་དུས་ཙམ་མེད་ན་ཡ་ཡང་དྲ་འགག་དེ་ཚོ་ཅི་རེད་དེ་ཡང་ཟླ་ཡང་ནང་ཤ་ཞིང་ལྷ་རིན་པོ་ཆེ་ག་གི་ཟེར། དྲ་འགག་དེ་དྲ་འགག་མ་དེ་སེམས་ནང་ཐེ་མོ་ཀི་ཤོ་ཡང་ལུས་སུ་གྲུབ་པོ་འདྲ་ཟེར་ཅི་རྒྱལ་ཡོང་རུ་ཅི་དོ་ཡང་རྒྱ་ཡིན་འདྲ་ཤ་ཟླ་ཡང་ནང་ད་དེ་རིང་ང་མ་ཟ་ཡག་པོ་རེད་ཟེར་ལག་མང་གི། དེ་འདྲ་ཟེར་ནས་སྐད་ཆ་བཤད་སོང་། དེ་འདྲ་རེད་ཟེར། དེ་ནས་ང་ཅི་ཟེར་དགོས་རོགས་གོ་ཁྱོད་འདི་འདི་མ་འདི་འདྲ་བཟོས་ནས་བཞག་ཡོད་པ་བསྡད་ཡོད་པ་དེ་འདྲ་ཡིན། དེ་ནས་ང་མི་ཚེ་འདི་ནས་ཆེས་བདེ་སྐྱིད་ཆེ་ཤོས་ནི་ང་ཁྱོད་དང་མཉམ་དུ་འདུག་རྒྱུ་ཆེས་བདེ་སྐྱིད་ཆེ་ཤོས་དེ་ཡིན་ཟེར། ཡིན་ན་ཡང་ཟེར་ང་རང་གི་བདེ་སྐྱིད། ང་རང་གི་བདེ་སྐྱིད་ཀྱི་ཆེད་དུ་ཁྱོད་རང་སྡུག་ལ་བཞག་གི་ན་ཧ་ལས་པ་ཧང་སང་དཀའ་འདུག་ཟེར། དེ་ནས་མོ་མགོ་དུ་སྐད་ཆ་བཤད་སོང་། དེ་ནས་དཔེ་བཞག་ན་ཟེར་མོ་གི། ང་གི་ཁྱེད་ཚོ་གི་ཉེ་རིང་དུ་འདྲ་ལྷ་གཅིག་ལ་ངོ་མ་ཅན་གི་ཅི་ཟེར་དགོས་རེད་གི་ད་ལྷ་ལྷ་མོ་འདྲ་ཅིག་ཁྱོད་རང་གི་ཕ་མ་ཡིན་ན་འདྲ་ཉེ་རིང་རྩ་སང་ཡིན་ན་འདྲ་དེ་འདྲ་ཅིག་སྒང་ཡོད་ཟེར། ཁྱོད་རང་འདྲ་ཞིག་ན་ལྷ་གི་ད་ཅི་ཟེར་དགོས་རེད་སྲས་འདྲ་ཅིག་མོ་ངོ་མ་ལྷ་གི་བུ་ཆུང་འདྲ་ཅིག་ཁྱོད་སྒང་ཡོད་ཟེར། ང་རང་གི་སེམས་ནང་ཡག་ལུགས་དེ་ན་ང་རང་གི་དགོངས་དོན་གི་ནོར་བུ་འདྲ་ཅིག་ངས་ཁྱོད་ལ་ཅི་ཟེར་དགོས་རེད་འདི་འདུན་པ་རིན་ཐང་དུ་བརྩིས་ཡོད་ཟེར། དེ་ཡིན་དུས་ཟེར་ང་ཁྱེད་ཚོ་གི་ད་ལྷ་གི་རྒྱུད་པ་ཅིག་ལ་ང་བུ་མོ་ཅིག་མཁོ་སི་མི་འགི་ཟེར། ད་མོས་དེ་རིགས་ཤེས་འདུག་ད་ཟེར། དེ་ཡིན་དུས་དེ་ནས་དགའ་རོགས་ཟེར་ཁྱོད་གཅེས་ཕྲུག་ཟེར་དེ་ནས་ད་མོ་སྐད་ཆ་བཤད་ཡོང་ད་རེད། དེ་ནས་ང་གི་བདེ་སྐྱིད་ཆེད་དུ་ཁྱོད་སྡུག་ལ་བཞག་ན་མི་རེད་དོ་ཟེར། ཁྱེད་ཐེངས་མ་དང་པོ་འདྲ་ཞིག་ན་ང་གཉིས་ངོ་ཤེས་པའི་སྐབས་ཟེར་ན་མོའི་སྐད་ཆ་དེ་མོ་གི་དྲན་མྱོང་ཡོད་ཟེར། ང་100%་ཁྱོད་གི་ལ་ཁ་དགའ་དུ་ད་ན་ཁྱོད་ང་བརྒྱ་ཆ་ཅི་ཟེར་དགོས་རེད་ད། ལྔ་འདྲ་ཞིག་ཉི་ཤུ་འདྲ་ཙམ་མ་དགའ་ན་ཡང་མོ་འགྱོད་པ་མེད་སོང་ནས་མོའི་བྱ་བ་འདི་འདྲི་ཟིན་ཡིན་ཟེར། ད་ལྟ་ཡིན་ན་ཡང་དེ་ཡིན་ཟེར། ངོ་མ་མོ་གི་རེ་སྒུག་བཟོ་ནི་གི་དུས་ནམ་ཡང་མོ་ཅི་ཟེར་དགོས་རེད་ཁྱོད་དེ་རེ་སྒུག་བཟོ་ནི་བསྡད་ཡོད་པ་དེ་འདྲ་ཅིག་ཡིན་ད་ན་གང་ལྟར་ཀྱང་ང་གི་བདེ་སྐྱིད་ཆེད་དུ་ཁྱོད་སྡུག་བཞག་གི་ན་མོ་གི་མི་བཞག་ཟེར། མོ་ཆེས་སྔ་མ་ཡིན་ན་ཡང་མོའི་བྱ་བ་དེ་སྒྲུབ་ནི་འོང་ཟིན་ཡིན། ད་ལྟ་ཡིན་ན་ཡང་མོའི་བསམ་གྱི་དེ་ཡིན། དེ་ནས་ཉི་མ་དེ་རིང་འདྲ་ཞིག་ན་ད་ང་གཉིས་ཆེས་མཇུག་མཐའ་ཆེས་མཇུག་མཐའ་ང་གཉིས་མཉམ་གཅིག་ཏུ་འདུ་ལེན་གྱི་རེད་བསམ་འདུག་ཟེར། དེ་ནས་འདྲི་ཟིན་གོ་ཡོད་ཀྱི། དེ་རིང་མོ་སྐད་ཆ་བཤད་ས་ཤ་ཚ་ཤ་ཚ། དེ་ནས་མོ་ངོ་མ་ཅན་ཁྱོད་ལ་དགའ་རྒྱུ་འདྲ་ཅིག་བཤད་ན་ནི་ད་མ་ཚ་མོ་གི་ཅི་ཟེར་བཤད་ན་བཤད་ཚར་རྒྱུ་མེད་པ་རྫོགས་ན་རྫོགས་ཚར་རྒྱུ་མེད་པ་མོ་ལ་སྐད་ཆ་བཤད་རྒྱུ་ཡོད་ཟེར། ད་ནི་ཁྱོད་སུན་པོ་རེད་འགྲོ་ཟེར་སོང་ནས་མོས་བཤད་ས་མེད་ཟེར། གང་ལྟར་ཀྱང་མོ་དགའ་ར་ཡག་ར་ཅི་ཟེར་བཤད་ན་ཁྱོད་བྱེད་དུས་མ་གཏོགས་བྱེད་ག་འགྲོ་རྒྱུ་ཡོད་མ་རེད་ཟེར། རྒྱུ་མཚན་ཅི་ཟེར་ན་ཁྱོད་རང་གི་སྙིང་སྡུག་ཡིན་ངང་ཉིད་དུ་ཁྱོད་སྙིང་སྡུག་ག་འདི་མེད་ལི་དགའ་ཟེར་ན་ཁྱོད་ཀྱི་གདོང་ཤེས་མ་རེད་ཟེར། དེ་ཡིན་དུས་དོང་ནི་གི་ད་སྙིང་སྡུག་དུ་ཅིག་ཧི་ཡི་ཡིན་འདྲ་ཅིག་མ་སི་སི་འདྲ་ཤོད་ན་ནི་དོང་ནི་ཁོ་ད་འདི་སྙིང་སྡུག་དུ་ནང་པའི་མི་སི་འདི་མེད་ཀྱི་ཟེར་ག་དགའ་དུ་དེ་སྙིང་སྡུག་སི་ཤ་ཤ་དེ་འོ་ནི་དགའ་སོང་ཟེར། ད་སུ་དུ་ཟེར་ན་སི་ཤེས་རེད་ལས་དཔེ་དེའི་ནང་ཡང་དུ་མོ་དགའ་ར་གཏོང་ར་ཅི་ཟེར་ཤེས་ན་ཁྱོད་ལ་ཡང་ཅི་ཟེར་དགོས་རེད་ག་ཧ་ལས་པ་གི་ད་དཀའ་ཁག་འདྲ་ཅིག་འཕྲད་འགྲོ་རེད། དེ་ཡིན་དུས་མོ་གི་ཁྱོད་གོ་སོ་ཡོང་ན་ར་ཐང་ན་ནི་མི་ཤེས་ཟེར། ད་ཡིན་ན་ཡང་ང་ཁྱོད་ལ་དགའ་རྒྱུ་ནི་མོ་མི་ཤེས་རང་མང་གི་ཟེར། དེ་ཟེར་ནས་དེ་ནས་ཁོ་གི་གྲོང་ཁ་དེ་མགོ་གཡོག་ནས་མོ་སྐད་ཆ་བཤད་སོང་། ངོ་མ་ཅན་མོ་ངུ་ཤོག་ངུ་ཤོག་གི་ན་ན་ནི་མི་ངུ་ཤོག་ད་འདི་འདུག་འདུག་ད་རེ་མཆི་མ་ཨ་ནི་མི་འཇོག་ཨ་ནི་དགེ་མི་འཇོག་ཨ་ནི་མི་འཇོག་ཨ་ནི་མི་འཇོག་ཐིག་ཅིག་བཤད་འདུག་གི་རེད། ད་ནི་འདི་ཐིག་ཅིག་ཏུ་ཐིག་པ་རེ་རེ་ད་ཁྱོད་རང་གི་ད་ངུ་ལན་དེ་བཤད་ངུ་ལན་དེ་བཤད་ནི་ཤ་གི་དེ་བཤད་སོང་ན་ཡང་དུ་གཉིད་སད་འགྲོ་གི་རེད་དྲན་ནས་འདི་ཚོ་མོ་ལག་པ་གཡོག་ལག་པ་ནང་འདི་མཆོག་གི་ནང་མཆི་མ་འཇོག་ཟེར་ན་ཡང་མོ་གི་འདི་ཚོ་ཚུར་ཁ་བ་མི་བདེ་གི་ལ་སོགས་པ་དེ་འདྲའི་གི་བརྩེ་བ་བརྟན་པོ་ཅིག་མོ་གི་ཡོག་ཡོད་སྲིད་གོ་དེ་རེད། དེ་ནས། ད་ངོ་མ་མི་ཚེ་འདི་སྟེང་ནས་ཅི་ཟེར་དགོས་རེད། ད་ངས་ཁྱོད་སྡུག་ལ་མ་བྱེད། ཁྱོད་བདེ་སྐྱིད་ཆེད་དུ་ང་སྡུག་བསྔལ་བཞག་ཐུབ་ཟེར། ང་སྡུག་བསྔལ་ཁུར་ཐུབ་ཟེར། ང་བདེ་སྐྱིད་ཆེད་དུ་ཁྱོད་སྡུག་ལ་བཞག་དགོས་ན་ང་གི་མི་བཞག་ཟེར། ཁྱོད་ང་གཉིས་མཉམ་གཅིག་ཏུ་མ་རེད་ན་ང་མི་ཚེ་འདི་འཛམ་བུ་གླིང་ས་ཐོག་འདི་ན་ང་སྐྱིད་པོ་མང་གི་ཟེར། ང་གཉིས་གཅིག་ཏུ་མཉམ་གཅིག་ཏུ་བསྡད་ན་དེ་བས་ཀྱང་སྐྱིད་པོ་མང་གི་ཟེར། དེ་ཡིན་དུས་ང་དམ་པའི་ཆོས་ཕྱོགས་ལ་ད་ང་ཅི་ཟེར་དགོས་རེད་གོ་འགྲོ་རྒྱུ་མ་གཏོགས་གི་ད་ང་ཅི་ཟེར་དགོས་རེ་བ་མེད་ས་ལ་ང་དེ་འདྲ་བཙལ་ཐིས་ཟེར། དེ་འདྲའི་ཟེར་ནས་སྐད་ཆ་ག་ལ་གང་ཚོགས་ཅ་རེ་བཤད་ཟེར་ད་ནི་ཁོ་སྨྱོ་ཡོང་མ་ཟེར་སི་སེ་ཡོང་ན་ཁོ་གོ་མོ་ཁ་ཁ་བཟོས་ན་ར་ཐང་གང་ད་ཅི་ཅན་ཡིན་ཤེས་ལ་མ་རེད། ད་དེ་འདྲའི་སྐད་ཆ་ཁ་ཤས་བཤད་ནས། དེ་ནས་མོ་དེ་གི་གཉིད་སྒྲ་དེ་མྱངས་ནས་དེ་གི་ཚོར་སྣང་དེ་བསྡད་ནས་དེ་ནས་སྐྱིད་པོ་ཉལ་སྐྱིད་པོ་ཉལ་སྡོད་ན་མོ་གཉིད་འདུག་ཤེས་ནས་བསྡད་ཡོད་པ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ནས་ནང་སྲིད་ཚར་ཡི་ཐོག་རེད། དེ་ནས་ཅི་ཟེར་དགོས་རེད་གོ། མོ་ཡང་ཉལ་ཟེར་ཡོང་ཁོ་ཡང་ཉལ་ཟེར་ཡོང་ད་རེད། ད་འདྲ་འདྲ་རེད། ཁོ་ཅི་ཟེར་དགོས་རེད། ཨ་རག་བཟི་མེད་པའི་གི་མོ་དེ་རིང་ཁྱོད་ད་ང་གཉིས་ཉི་མ་ཁ་ཤས་མཉམ་པོ་བསྡད་ན་ཨ་རག་བཟི་མེད་ཞིག་གི་མཐོང་རྒྱུ་གི་ཉི་མ་དེ་རུ་མ་གཏོགས་མོ་གི་ཁྱོད་ཁ་ངོ་རིག་ཡོད་མ་རེད། ཡིན་ན་ཡང་ཁྱོད་གི་གནང་རྒྱུ་ད་ནི་ཁྱོད་གི་བཤད་ལུགས་ག་ནས། བལྟས་ན། ངའི་ཆེད་དུ་ཁྱོད་སྡུག་ལ་བཞག་ས་ཡོད་པ་འདྲ་ཟེར། མོ་གི་ད་ཐང་ཐང་སྡུག་ལ་དེ་འདྲ་བཤད་ཟེར། དེ་ནས་ནང་སྔ་མོ་ཡར་སད་འོང་དུས་ལ་མོ་གི་འདྲ་ཅིག་ལྟ་ཞིག་ཐོན་ནས་ལ་འདྲ་འདྲ་ཡིན་ཟེར། ཉི་གི་ཅིག་ཨ་རག་བཟོ་འོང་ད་རེ་ང་གཉིས་མཉམ་གཅིག་ཏུ་འདུག་ཟེར་ཡི་དང་ཁོའི་ཕ་མ་ལ་བཤད་འོང་ཟེར་ཡི་དང་ང་གཉིས་འདུག་ས་ཁང་པ་འདི། ཟེར་གྱི་ལ་སོགས་པ་དེ་གཅིག་གི་ཉི་ཟླ་1500་གྲངས་ཤིག་ཉི་ཟླ་1300་གྲངས་ཤིག་མགོ་ལོག་དེ་ཨ། ད་རེས་དྲན་གོ་ཐི་ང་མ་ཤ་ཚ་མོ་འགོ་གི་མ་རྩ་མ་རྩ་འདི་ལོ་ནི་ཤ་ཚ་མོ་དྲང་མོ་འགོ་ཁྱེད་ཚོ། སྤྲོ་ལོང་ཉན་སོང་མ་འཛིན་པ་རེད། འབྱུང་འགྲུལ་འགའ་འགྲོ་འདུག་ཁོ་གྲོང་པ་དྲང་མོ་འགོ་པ་རེད། མདའ་ཡོང་འགའ་འགྲོ་འདུག་ཅི་ག་ད་གྲོང་དུ་ཨ་ཁུ་རུ་ཡིན་ན་ཡང་། བཀའ་དྲིན་ཆེ་ཚང་མ། ད་རྗེས་སུ་སྒུག་ཨ། ངས་ཁྱེད་ཚོ་སྒུག་བསྡད་ཡོད་ཨ། སྒུག་བསྡད་ཡོད། 卡了卡了 ཟེར། 我没有讲啊，没有讲故事，没有讲故事，我在等你们，我在等你们。 ད་དྲ་འགག་སི་ཨང་གི་འགག་སི་མེད་ན་འགག་སི་མིག་རྫུན་ཐེངས་མ་རེ་གི་ཡོད། ངས་སྐད་ཆ་བཤད་འོང་། ཁྱེད་ཚོ་སྒུག་བསྡད་ཡོད་ཨ། དྲ་འགག་ནི་ང་གི་ ཡེ་དེ་ན་ཡང་ང་ཚོ་དེ་ན་ཡང་ང་ཚོ་དེ་ད་འབྱུང་འགྲུལ་འགག་སི་འབྱུང་འགྲུལ་འགག་སི་ད་དེ་ཤོད་ག་ཅི་ཚོ་ད་ངས་སོང་ནས་བཤད་ཅི་ཚོ་སོང་ནས་ང་ཚོ་ཡག་པོ་བཤད། སོང་ནས་ང་ལྷ་ཁྲི་ཟེར་བ་ཙེ་ཡང་དེ་དེ་བཤད་ཨ་རེད། འདི་དྲ་ཡག་པོ་ཡོད་རེད། ད་འདི་དྲ་ཡག་པོ་མང་གི་སོང་ནས་བཤད་ཅི་ཚོ་རེད། སོང་ནས་ད་ང་ཚོ་ཆེས་ཡག་ཤོས་བརྙན་འཕྲིན་འདྲ་བྱས་ན་ད་ང་ཚོ་ལྟ་རྒྱུ་ལྟད་མོ་ཆེ་ཤོས་དེ་ད་སོང་ནི་རེད་ཨ། དེ་ཡིན་དུས་ཁྱེད་ཚོ་འདྲ་བྱས་ན་དང་རྒྱུ་དེ་འདམ་མ་དེ་གོ་ན་དགའ་ས་འགའ། ང་རང་ཉིད་འདྲ་བྱས་ན་འདམ་མ་དེ་གོ་སོང་ན་དགའ་དེ་རེད་ལེ། དེ་ཡིན་དུས་ད་ང་ཚོ་སོང་ནི་བཤད་ཀྱི་ཚོ་རེད། ད་ཁྱེད་ཚོ་ཡང་ནང་པའི་དྲང་མོ་རེད་ཚ་སོ། སོང་ནི་ས་དེ་སུ་ཀུ་བཟོ་ནི་བཤད་ཀྱི་ཚོ་ཁྱོད་སོང་ནི་ཁྱེད་རྣམ་པ་ཁྱེད་ཚོ་སྐྱིད་པོ་ལ་ཁ་ཕེ་གི་ད་ནི་ང་དྲ་ཡོད་ས་དྲང་མོ་ཅིག་འདུག་ནི་ཤེས་གར། ཡང་མིན་ན་ང་ཕྱི་ནང་དྲ་འཕྲོད་ག་ཡོང་མིན་ན་རེད། ད་ཁྱེད་ཚོ་གི་ལྟ་ཨ་རེད། 玩不好 ཟེར་ 对对，玩不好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 。 ད་དྲ་མི་ཡག་གི། དྲ་མི་ཡག་གི། ད་དུང་ཟེར། ད་དུང་ཟེར། དྲ་མི་ཡག་དེ་ཅི་ནས་རོ། ད་ཅི་ནས་ཧྲོ་ལ་ཡེ་མི་ཡོང་རེད་འདུག་ད་ང་མ་དྲ་མི་ཡག་མ་ད། 好爱你 ཟེར། བཀའ་དྲིན་ཆེ། 明天讲 ཟེར། ཡ་ཡ་ཡ། ཁ་པར་ཅིག་ཁོང་རུ་ཅི་ད། ཚེ་རིང་གི་ཚོ་ད། 几分钟就好了 ཟེར་ཡིན་ས་གི་ད། སོང་ནི་བཤད་ཀྱི་ཚོ་ཨ་ཡོ་དྲ་གར་མོ་འཇང་ཟི་མེ་ཁི་ན་ཁིར་ཁིར་དེ་འདི་མི་ཤི་དེ་རིང་སྔོན་པོ་འདྲ་ཤ་འདེང་གི་ང་ར་ཅི་ཡིན་མི་ཤི་དེ་ད། བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ་ཨ། སོང་ནི་ཁྱེད་རྣམ་པ་ཁྱེད་ཚོ་སྐྱེ་བ་དེ་ཡིན་ཕེ་ཤུ་ད་ནི་ང་གི་སོང་ནི་ཁྱེད་རྣམ་པ་ལ་བཤད་ཡོང་ཨ། ཧ་ལས་པ་ཧང་སོང་ཨ་གི་ད་ང་ཚོས་བརྙན་འཕྲིན་འདྲ་ཅིག་བལྟས་ན་ད་དོ་དགོང་ཆེས་མཇུག་མཐའ་གི་ཆེས་ཡག་ཤོས་གི་བརྙན་འཕྲིན་འདྲ་བྱས་ན་སོང་ནི་རེད་ཨ། ད་ཡིན་དུས་སོང་ནི་ཁྱེད་རྣམ་པ་ཕེ་ཤུ་ད་ནི་སོང་ནི་བཤད། ནང་པའི་ད་ཡག་པོ་ཁྱེད་རྣམ་པ་གོ་ལ་ལ་མི་གོ་ལ་ཟེར་ན་ཡག་ས་མང་གི། དེ་ནས་ང་ཡང་གཅིག་པོ་ཅིག་མ་ཚང་མང་གི། དེ་འདྲ་རེད་སོང་ན་ཆེས་གོ་དགོས་ཀྱི་སྐད་ཆ་ཆེས་རིན་ཐང་ཅན་གི་སྐད་ཆ་སོང་ནི་རེད། དེ་ཡིན་དུས་དེ་ནས་དེ་རིགས་བཤད་ན་ང་ཚོ་མི་ལོ་དེ་ལས་གོ་ལ་ལ་མི་གོ་ལ་གོ་ལ་ལ་མི་གོ་ལ་ཟེར་ང་མ་གོ་ན་བོད་མ་མང་གི།